རྣམ་པ་ལྷན་རྒྱས་ལ་དངོས་གནས་བྱས་ན་ད་ལྟ་ཞལ་ལག་མཆོད་ཚར་ནས་ཆུ་ཚོད་1་ཙམ་རིང་ལ་བར་གསེང་ཅིག་བཞག་ཁྱེད་རྣམ་པ་ཐུགས་སྤྲོ་བྱས་བྱས་ལྷོད་ལྷོད་བཞུགས་ཡ་ཅིག་བཟོ་དགོས་བསམ་གྱི་ཁ་སང་དང་པོ་འཆར་གཞི་དེ་འདྲའི་བསྟན་པ་རེད། ད་ཡིན་ནའི་གནམ་གཤིས་ཡག་པོ་མེད་ཙང་ཕྱི་ལོགས་ལ་སྐོར་ར་བརྒྱབ་ནས་ཕེབས་ས་ཡང་མི་འདུག་ཁང་པའི་ནང་ལ་འཛུལ་བསྡད་རེད་ཤག་དེ་འདྲ་ཡིན་དུས། ཨ་ནི་ཁང་པའི་ནང་ལ་འཛུལ་དུས་ཙམ་པ་ནས་ཨ་ནི་ཅིག་ཕར་ཚུར་སྐད་ཆ་བཤད་ཡ་ཞིག་བཟོས་བཞག་ན་ཞེས་འོ་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་དུས་ཨ་ནི་འགྲིག་གི་རེད་ཞེས་ཞུས་པ་ཡིན་ཏེ། ད་ལྟ་དུས་ཚོད་ཆུ་ཚོད་2་པ་ལ་ཡང་རིམ་པ་འུ་ཐུག་ཡོད་དུས་འདི་བར་དུ་དུས་ཚོད་དེ་ཞེ་དྲག་མི་འདུག་དུས་ཚོད་ཐུང་ཐུང་བྱས་རེད་ཤག་ཨ་ནི་དེ་རེད་དེ། ད་གིན་ཞུས་པ་ནང་བཞིན་བྱས་རྟ་མགྲིན་གྱི་ལོ་རྒྱུས་རིགས་ཅིག་འདི་བར་དུ་ཞུས་ན་ལེགས་བསམ་སོང་། ཁྱེད་ཚང་འོ་དེ་འདྲ་རེད་ད། འོ་རེད། རྟ་མགྲིན་གྱི་ལོ་རྒྱུས་བྱས་འོ་དེ་འདྲ་ཅིག་རིགས་ཅིག་ད་གཙོ་ཆེ་ཤོས་འདྲ་བོ་འདི་ད་ལྟ་སྐད་ཆ་བཤད་ཡ་གི་བརྗོད་གཞི་དེ་གི་ནང་ལོགས་ལ། ཡི་དམ་རྟ་མགྲིན་གྱི་ལོ་རྒྱུས་འདི་བྱས། ད་ཡི་དམ་རྟ་མགྲིན་དེ་དང་ཨ་ནི་གྲྭ་ཚང་སེར་བྱེས་ཀྱི་བར་ལ་འབྲེལ་བ་ག་འདྲས་བྱས་ནས་བྱུང་ཡིན་མིན། འོ་འདི་གི་སྐོར་བྱས། འདི་གི་གལ་གནད་འདྲ་བོ་བྱས། འོ་ད་དོན་དག་འདི་གསུམ་འདྲ་བོ་ཅིག་ཞུས་ན་ཕལ་ཆེར་སྐར་མ་20 30་ཅིག་གི་ནང་ཚར་མ་ཡོང་། དེ་ནས་ཡང་ཆུ་ཚོད་2་པ་ལ་ཚོགས་དུས་དུས་ཚོད་ཞེ་དྲག་མེད་པ་ཞིག་ཡིན་འདུག་བ་བྱས་དེ་འདྲས་ཟིན། དེ་ནས་ད་ཡི་དམ་རྟ་མགྲིན་གྱི་ལོ་རྒྱུས་དེ། གོང་ས་ལྔ་པ་ཆེན་པོའི་གི་ད་ལྟ་ཡི་དམ་རྟ་མགྲིན་གྱི་ལོ་རྒྱུས་ཉུང་ཉུང་ཅིག་བྲིས་བཞག་པ་ཞིག་འདུག་ད་ངས་གཙོ་བོ་འདྲ་བོ་འདི་ལ་གཞི་བཞག་བྱས་ཞུས་ཡིན་པ་ཡིན་ན་ཕལ་ཆེར་འདི་ག་ཟེར་དགོས་རེད། གནད་ལ་འཁེལ་དགོས་པ་དང་ཁྱེད་རྣམ་པ་ཚོ་ལ་ཡིན་པ་ཡིན་ན་ཡང་དུས་ཚོད་ཐུང་ཐུང་ཅིག་གི་ནང་ཞུ་ཐུབ་པ་ཞིག་ཡོང་ས་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་གོང་ས་ལྔ་པ་ཆེན་པོའི་གི་ད་ལྟ་ཡི་དམ་གྱི་ལོ་རྒྱུས་འོ་འདི་གཞི་བཟུང་འདྲ་བོ་བྱས། ད་འདིའི་ནང་ཆ་ཚང་གས་ཞུ་གི་མེད། ད་ཁོ་གནད་འགག་ཆེ་ས་ཆེ་ས་འདྲ་བོ་ཅིག་དེ་ནས་ཚུར་ག་བ་ག་ས་ནས་ཏོག་ཏོག་ཏོག་ཙམ་ཅིག་སྒྲུག་སྒྲུག་བྱས་ནས་ཕར་ཞུ་ཡ་ཡིན། དེང་སང་འོ་འདི་ཐུགས་ལ་བཞག་རོགས་གནང་ཞེས་ཞུ་ཡིན། ད་ལྟ་འདི་ནང་ཆོས་ངོ་སྤྲོད་ཟེར་དེ་མིན་པ་བྱས་ཡི་དམ་གྱི་ལོ་རྒྱུས་ཞུ་ཡ་ཡིན། ཁྱེད་ཚང་འོ་དེ་འདྲ་རེད། ཡང་ཁྱེད་རྣམ་པ་ཚོ་ལ་འདི་ཚང་ནས་དྲི་བ་དེ་འདྲ་འདི་དང་འབྲེལ་བའི་དྲི་བ་དེ་འདྲ་གསུང་ཡ་ཡོད་ན། གནང་ཡ་ཡོད་ན་ཡང་དྲི་བ་གཅིག་གཉིས་ཅིག་གནང་ནའི་འགྲིག་གི་འདུག་སང་ཉིན་དང་གནངས་ཉིན་གཉིས་ལ་ཡང་དུས་ཚོད་ཐོན་པ་ཡིན་ན་ཨ་ནི་དེ་དགེ་བཤེས་ལགས་རྣམ་པ་ཚོ་གིས་དེ་ནས་མ་ཡང་གསུང་གནང་ཡ་དེ་གོ་སྐབས་ཡོང་གི་རེད་བསམ་གྱི་འདུག་དེ་ཙང་འདི་རེད། ད་ད་གིན་སྐད་ཆ་སྔོན་ལ་ངས་ཞུས་ཟིན་པ་རེད། ཡི་དམ་རྟ་མགྲིན་ཞུ་ཡ་དེ་གཙོ་བོ་རྒྱལ་བ་ཀུན་གྱི་སྙིང་རྗེ་གི་རང་གཟུགས་རེད་བ། ཨ་ནི་སྙིང་རྗེ་གི་རང་གཟུགས་ལྷ་ཡི་རྣམ་པར་ཤར་བསྡད་པ་དེ་ལ་ཨ་ནི་ང་ཚོ་སྤྱན་རས་གཟིགས་རེད་བ། ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱི་སྙིང་རྗེ་གི་རང་གཟུགས་ཨ་ནི་ལྷ་ལ་ཞི་ལྷག་གི་རྣམ་པ་ལ་ཚུར་ཤར་བསྡད་པ་དེ་ལ་འཕགས་པ་སྤྱན་རས་གཟིགས་ཞེས་གསུངས་ཡོད་པ་རེད། ད་ད་ལྟ་འདི་འཕགས་པ་སྤྱན་རས་གཟིགས་དེ་ལ་ཡང་ཞི་བ་དང་ཁྲོ་བོ་ཞེས་ནས་གཉིས་ཡོང་གི་ཡོད་པའི་ནང་ནས་ད་ཡི་དམ་རྟ་མགྲིན་དེ་ཨ་ནི་ཁྲོ་བོའི་རྣམ་པ་ལ་ཡང་བཞེངས་བསྡད་པ་ཅིག་དེ་འདྲ་ཆགས་ཡོད་རེད། ད་འདི་གི་ལོ་རྒྱུས་འདྲ་པོ་དེ་ག་འདྲ་ཡོང་གི་འདུག་ཞུས་པ་ཡིན་ན། ལོ་རྒྱུས་ཁུངས་གཏུགས་ས་འདྲ་པོ་འདི་ང་རང་ཚོའི་ད་ལྟ་སློབ་དཔོན་རིན་པོ་ཆེ་གིས་ཨ་ནི་བཀའ་ཐང་སྡེ་ལྔ་ཟེར་བྱས་ནས་བཀའ་ཐང་མཛད་གནང་ཡོད་རེད། འོ་འདི་བཀའ་ཐང་གི་ནང་ལོགས་ལ་རེད་བ། བཀའ་ཐང་གི་ནང་ལོགས་ལ་ཨ་ནི་སྔོན་གྱི་བསྐལ་པ་དང་པོ་འདས་པའི་དུས། མ་ཏྲམ་རུ་ཏྲ་ཕོ་མོ་འདྲ་བའི་རྫས་དགེ་ལས། གསང་སྔགས་གཞུང་གི་གནད་ཀྱིས་བྱིན་བརླབས་པའི། ཙིཏྟ་ཨུ་རྒྱན་ཡུལ་དུ་བབས་པ་ལས་ཟེར་བ། རྟེན་འབྲེལ་ལུང་པ་ཅན་ལ་ཟེར་བྱས་ད། ཁུངས་གཏུགས་ས་འདྲ་པོ་འདི་ང་རང་ཚོ་བཀའ་བབས་ད་ལྟ་ང་རང་ཚོ་བཀའ་ཐང་ལ་ཡང་ཁུངས་གཏུགས་གནང་གི་ཡོད་རེད། བཀའ་ཐང་ནང་ལོགས་ལ། ད་བཀའ་ཐང་ནང་ལོགས་ལ་ཁུངས་གཏུགས་ནས་མར་གསུངས་ཡོང་དུས་ཙམ་པ་ནས་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། ད་སྔོན་བསྐལ་པ་མང་པོ་འདས་པའི་དུས་ལ་ཟེར་བ། བསྐལ་པ་མང་པོ་འདས་པའི་དུས་ལ་སྟོན་པ་དཀའ་ཐུབ་གཞོན་ནུ་ཞེས་བྱ་གི་སྐུ་དུས་ལ་རེད་གསུངས་ཡོད། སྟོན་པ་དཀའ་ཐུབ་གཞོན་ནུ་ཞེས་བྱ་གི་སྐུ་དུས་ལ་སྟོན་པ་དེ་ལ་ད་སྟོན་པ་དེ་གི་རྗེས་འཇུག་དེ་ལ་ཡང་ཨ་ནི་སློབ་མ་ཅིག་བྱུང་བ་རེད། སློབ་མ་ཅིག་སློབ་མ་དེ་གི་མིང་དེ་དགེ་སློང་། སློབ་མ་དེ་ལ་ཡང་དགེ་སློང་ཐར་པ་ནག་པོ། མཁྱེན་སོང་། དགེ་སློང་ཐར་པ་ནག་པོ་ཞེས་བྱུང་བ་རེད། ད་དགེ་སློང་ཐར་པ་ནག་པོས་ཀྱི་དེ་དུས་སྟོན་པ་དཀའ་ཐུབ་གཞོན་ནུ་ལ་ཡང་ཆོས་ཞུས་བྱས། སྟོན་པ་དཀའ་ཐུབ་གཞོན་ནུ་གི་སྐུ་མདུན་ནས་ཆོས་ཞུས། ཆོས་ཞུས་བྱས་ཁོ་རང་མཉམ་དུ་ལ་ཡང་གཡོག་པོ་ཞིག་ཁྲིད་ཀྱི་ཡོད་པ་རེད། མཁྱེན་སོང་། གཡོག་པོ་བན་ཕག་ཟེར་གཡོག་པོ་ཞིག་ཁྲིད་ཀྱི་ཡོད་པ་རེད། འོ་ད་སྟོན་པའི་སྐུ་མདུན་ལ་ཡང་ཆོས་ཞུས་ནས་དགེ་སློང་ཐར་པ་ནག་པོ་དང་གཡོག་པོ་གཉིས་ཆོས་ཞུ་བའི་སྐབས་དེ་ལ་ད་སྟོན་པས་མར་གང་གསུངས་བཞག་པ་འདི་གཡོག་པོ་དེ་གིས་ཇི་མ་ཇི་བཞིན་ཤེས་ཡིན་པ་རེད། འོ་དགེ་སློང་ དགེ་སློང་ཐར་པ་ནག་པོས་ཀྱིས་སྟོན་པས་གསུངས་བཞག་པ་དེ་ལ་གོ་བ་ལོག་སྒྲུབ་བརྒྱབ་བྱས་ཁོས་ཀྱིས་བཤད་པ་དེ་ག་ཟེར་དགོས་རེད། ཁོ་རང་གི་སྒོམ་སྒྲུབ་བྱེད་སྟངས་འདྲ་བོ་དེ་གནད་ལ་འཁེལ་བ་ཅིག་མ་བྱུང་ཡིན་པ་རེད། དེ་མ་བྱུང་དུས་ཙམ་པ་ནས་སྟོན་པ་ལ་ཡང་བཀའ་འདྲི་ཞུས་བྱས་ནས་དེ་དེ་འདྲ་དེ་འདྲ་རེད་བ་ཟེར་ནས་ཡང་ཞུ་དུས་སྟོན་པས་ཀྱིས་ཁྱེད་རང་གི་ད་གཡོག་པོ་ཅིག་ཡོད་རེད་བ། གཡོག་པོ་དེ་གིས་བཤད་ཡག་གི་འགྲིག་སོང་། གཡོག་པོ་དེ་གིས་བཤད་སྟངས་འདི་དང་མཐུན་པ་རེད། ཁྱེད་རང་གིས་བཤད་སྟངས་འདི་ད་མཐུན་གྱི་མི་འདུག་ཟེར་བ་ད། ད་ངས་ད་ལྟ་ག་ཟེར་དགོས་རེད་ན་ཕལ་སྐད་བྱས་ནས་ཞུ་གི་ཡོད། ད་མཐུན་གྱི་མི་འདུག་དེ་འདྲ་ཡིན་དུས་གཡོག་པོས་བཤད་པ་དེ་འགྲིག་སོང་ཟེར་ནས་ལབ་ཡོང་དུས་དགེ་སློང་ཐར་པ་ནག་པོ་ཞེ་དྲག་ཁོང་ཁྲོ་ཟས་བྱས། ཁོང་ཁྲོ་ཟས་ནས་ནི་སྟོན་པ་ལ་ཡ། སྟོན་པ་ལ་ཡ་ཨ་ནི་གཤེ་གཤེ་བཏང་། བཀའ་བཀྱོན་བྱས་སྟོན་པ་ལ། དེ་འདྲ་བྱས་ནས་ཡ་ཁ་རྡུང་བཏང་། གཤེ་གཤེ་བྱས་པ་རེད། ད་དེ་གཤེ་གཤེ་བྱས་པའི་གི་རྣམ་སྨིན་གྱིས་རེད་བ། གཤེ་གཤེ་བྱས་པའི་རྣམ་སྨིན་ལ་བརྟེན་ནས་དགེ་སློང་ཐར་པ་ནག་པོ་ཟེར་ཡ་དེ་ཨ་ནི་མར་དམྱལ་བ་ལ་རེད་བ། དམྱལ་བ་ཐིག་ནག་ལ་མར་སྐྱེས། དེ་འདྲ་ཟེར་གནང་བ་རེད། ད་དམྱལ་བ་ལ་ཕ་གིའི་བསྐལ་པ་ཁ་ཤས་ཅིག་གི་རིང་ལ་དམྱལ་བ་ལ་གནས་བྱས་ནས་མཐའ་མ་དེར་ཁོ་ཡ་སྐྱེ་བ་ལེན་ཡ་དེ། དེ་ནས་སྨད་འཚོང་མ་ཅིག་གི་སྤུ་གུ་ལ་ཡ་རེད་བ། སྨད་འཚོང་མ་ཅིག་གི་སྤུ་གུ་ལ་སྐྱེ་བ་ལེན། སྨད་འཚོང་མ་དེ་ཡང་ཨ་ནི་བདུད་དང་བཙན་དང་ལྷ་གསུམ་མཉམ་དུ་འདུས་པ་ལ་བརྟེན་ནས་སྤུ་གུ་འདི་ཡང་བདུད་ཀྱི་སྤུ་གུ་ཅིག་སྐྱེས་པ་རེད་གསུངས་པ། ད་སྨད་འཚོང་མ་དེ་ལ། ད་དེ་གཏམ་རྒྱུད་བྱུང་སྟངས་དེ་བཤད་དགོས་ད། དེ་འདྲ་ཡིན་དུས་བདུད་ཀྱི་སྤུ་གུ་ཅིག་སྐྱེས་པ་རེད། སྤུ་གུ་ཐོག་མར་སྐྱེས་ཡོང་དུས་སྤུ་གུ་རང་ལ་ཡང་མགོ་གསུམ་ཡོད་པ། ལག་པ་དྲུག་ཡོད་པ། རྐང་པ་བཞི་ཡོད་བསྡད་པ། གཤོག་པ་གཉིས་ཡོད་བསྡད་པ། དེ་འདྲ་ཅིག་སྐྱེས་པ་རེད། ད་འདི་སྐྱེས་ཡོང་དུས་ཙམ་པ་ནས་ལུང་པའི་མི་ཚོ་གིས་ད་འདི་དངོས་གནས་དྲང་གནས་ཅིག་གིས་ང་ཚོ་ད་རྩ་ནས་མ་མཐུན་པ་སྤུ་གུ་འདི་འདྲ་ཅིག་སྐྱེས་ཤག་ད་འདི་བདུད་ཀྱི་སྤུ་གུ་རེད་ཞེས་བྱས་ནས་ཨ་མ་དང་སྤུ་གུ་གཉིས་ཀ་རེད་བ། དེ་ལུང་པ་ནས་ཕར་ཕུད་བྱས་ནས་དུར་ཁྲོད་ལ་ཡར་བཏང་བཞག་པ་རེད། དེ་ནས་ཨ་མ་དེ་ད་སྤུ་གུ་སྐྱེས་བྱས་དུར་ཁྲོད་དུ་ཕྱིན། ཨ་མ་ད་ཕ་གིའི་ཟས་ག་ཟེར་དགོས་རེད། ཟས་དང་དེ་འདྲ་བསྟེན་ཡ་མ་བྱུང་བ་བྱས་བྱས་ནས་ཨ་མ་གྲོངས། ཨ་མ་ཤི་བའི་གི་རོ་དེ་སྤུ་གུས་ཟས། ད་ཁོ་བདུད་རེད་བ། བདུད་ཡིན་དུས་སྤུ་གུས་ཟས། སྤུ་གུས་ཟས་ཡོང་དུས་ཁོ་ལུས་སྟོབས་ཞེ་པོ་ཅིག་རྒྱས་བྱས་ནས་བདུད་རུ་ཏྲ་ཕོ་མོ་ཟེར་དེ་བྱུང་བ་རེད། ཁ་སང་ད་ལྟ་བཀའ་ཐང་གི་ནང་ལོགས་ལ་ཡོང་གི་འདུག་བ། མ་ཏྲམ་རུ་ཏྲ་དྲག་པའི་རྫས་ཀྱི་ལས་ཟེར་ཡ་བདུད་རུ་ཏྲ་ཕོ་མོ་ཟེར་ཡ་དེ་བྱུང་བ་རེད། ད་བདུད་རུ་ཏྲ་ཕོ་མོ་དེ་སྟོབས་ཤིན་ཏུ་ཆེན་པོ་བྱས་བྱས། སྟོབས་ཆེན་པོ་ཞེ་པོ་ཅིག་ཆགས་འོང་དུས་ཙམ་པ་ནས་རྦད་དེ་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་རྦད་དེ་ག་བ་ལ་ཡིན་པ་ཡིན་ན་ཡང་གནོད་སྐྱེལ་ནས་སྐྱེལ་ཐུབ་མཁན་གྱི་དེ་འདྲའི་གི་ནུས་སྟོབས་ཆེན་པོ་ཞིག་ཆགས། དེ་འདྲའི་བྱས་ནས་བསྟན་པ་དང་འགྲོ་བ་སེམས་ཅན་ལ་ཡང་གནོད་འཚེ་མང་པོ་བྱས། དེ་འདྲ་ཡོང་དུས་ད་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ཀྱིས་བཀའ་གྲོས་མཛད་བྱས་ནས་ད་བདུད་རུ་ཏྲ་ཕོ་མོ་དེ་བཏུལ་ཐུབ་པ་ཅིག་དགོས་འདུག་འདི་བཏུལ་བ་ལ་ད་ཁྱེད་རང་ཚོའི་ནང་ལོགས་ནས་སུ་ཨ་ནི་བའི་བཏུལ་བར་འགྲོ་གི་ཡིན་པ་བྱས་བྱས་ནས་བཀའ་འདྲི་གནང་ཡོང་དུས་ཙམ་པ་ནས་རྒྱལ་བ་ཐམས་ཅད་ཀྱིས་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་གཉིས་ལ་ཨ་ནི་ཁྱེད་རང་གཉིས་བདུད་རུ་ཏྲ་ཕོ་མོ་དེ་བཏུལ་ཡ་ལ་ཁྱེད་རང་གཉིས་ཀྱིས་ནི་འགྲོ་དགོས་ཀྱི་རེད་ཟེར་ནས་ནི་བསྐོས་གནང་བ་རེད་གསུངས་པ། ད་ང་ཚོ་སྤྱན་རས་གཟིགས་དང་འབྲེལ་བ་ཡོང་སྟངས་བྱེད་པ་རེད་བ། འོ་འདི་དེ་འདྲའི་རེད། ད་བདུད་རུ་ཏྲ་ཕོ་མོ་བཏུལ་ཡ་གི་ཆེད་དུ་སྤྱན་རས་གཟིགས་ཕེབས། སྤྱན་རས་གཟིགས་ཕེབས་བྱས་སྤྱན་རས་གཟིགས་དེ་རྟ་མགྲིན་གྱི་རྟ་མགྲིན་ལ་སྤྲུལ། རྟ་མགྲིན་ལ་སྤྲུལ་ནས་བདུད་རུ་ཏྲ་ཕོ་གི་འོག་སྒོ་ནས་ཡར་འཛུལ་བྱས་ནས་དབུ་གི་ད་བདུད་ཀྱི་ད་ལྟ་དབུ་གི་ད་ལྟ་བདུད་ཀྱི་མགོ་གི་སྤྱི་གཙུག་ནས་ཡར་རྟ་མགྲིན་གྱི་མགོ་དེ་ཡར་ཐོན་བྱས་རེད་བ། འོ་རྟ་མགྲིན་གྱི་མགོ་དེ་ཐོན། ཨ་ནི་ད་ལྟ་རྗེ་བཙུན་སྒྲོལ་མ་དེ་ཕག་མོ་ལ་སྤྲུལ། ཕག་མོ་ལ་སྤྲུལ་ནས་རུ་ཏྲ་མོ་དེ་གི་ཨ་ནི་ཕ་གའི་ག་ཟེར་དགོས་རེད། རུ་ཏྲ་མོ་གི་མཚན་མ་ནས་ཡར་འཛུལ་བྱས་ཨ་ནི་ཕག་མགོ་ཅིག་ཡར་ཐོན། འོ་དེ་འདྲས་སུ་ཆགས་པ་རེད། ད་དེ་གཉིས་ཚུར་འདུས་པའི་གི་ལྷ་དེ་ག་རེ་ཆགས་པ་རེད་ཟེར་ན། ད་ཕ་གི་བདུད་རུ་ཏྲ་ཕོ་མོ་གཉིས་བཏུལ་བཞག་པའི་གི་ལྷ་ཅིག་ཡོད་རེད་བ། དེ་ཨ་ནི་ད་ཞིང་ལྷ་གི་རྣམ་པ་ལ་ཡར་བཞག་ཡོང་དུས་ཙམ་པ་ནི་སྤྱན་རས་གཟིགས་དེ་གི་ནང་ལོགས་ནས་ཡར་ཞུགས་ནས་སྤྲུལ། ད་བཏུལ་བ་རེད་བ། བཏུལ་ཚར་བའི་རྗེས་ལ་ད་ལྷ་དེ་གི་རྣམ་པ་དེ་རྟ་མགྲིན་གྱི་རྣམ་པ་ལ་ཡར་བཞེངས་པ་རེད་ཟེར་བ། འོ་དེ་འདྲས་གསུངས་ཀྱི་ཡོད། ད་འདི་ཕར་བཞེངས་བཞག་པའི་གི་ལྷ་དེ་ད་བདུད་རུ་ཏྲ་ཕོ་མོ་གཉིས་དེ་ད་ལྟ་ང་རང་ཚོ་རྟ་མགྲིན་གྱི་ཞལ་ཐང་ལ་མཇལ་བ་ཡིན་པ་ཡིན་ན་རྟ་མགྲིན་གྱི་ཞབས་འོག་ལ་ཕོ་ཅིག་དང་མོ་ཅིག་མར་མནན་བསྡད་ཡོད་རེད། མཁྱེན་སོང་། རུ་ཏྲ་ཕོ་ག་ས་གན་རྐྱལ་ཁ་སྦུབ་བརྩེགས་པའི་གདན་སྟེང་ན་ཟེར་བྱས་ནས་གསུང་ཡ་གི་བདུད་རུ་ཏྲ་ཕོ་མོ་གཉིས་དེ་རྟ་མགྲིན་གྱི་ཞབས་འོག་ལ་ཡོད་བསྡད་པ་བྱས། འོ་དེ་འདྲས་རེད། ད་འདི་གི་ཆོས་སྐོར་དེ་ང་རང་ཚོ་ད་བོད་ལ་འདི་གི་ཆོས་སྐོར་དེ་ད་ག་ཟེར་དགོས་རེད། འཛམ་བུ་གླིང་འདི་ནང་ལ་བྱུང་སྟངས་དང་། ད་དེ་ཡང་བོད་གངས་ཅན་གྱི་ལྗོངས་སུ་ད་རྟ་མགྲིན་གྱི་ཆོས་སྐོར་དེ་ཡར་དར་སྟངས་བྱས་པ་རེད་བ། ད་འདི་ག་འདྲ་རེད་ཞུས་པ་ཡིན་ན། ད་གཙོ་བོ་རྟ་མགྲིན་གྱི་ཆོས་སྐོར་དེ་གསང་སྔགས་རྙིང་མ། གསང་སྔགས་རྙིང་མའི་གི་ཆོས་སྐོར་གྱི་ནང་ལོགས་ནས་ཚུར་ཕེབས་ཀྱི་ཡོད་རེད། གསང་སྔགས་རྙིང་མའི་གི་ཆོས་སྐོར་དེ་ལ་ད་ང་རང་ཚོ་ཞུ་སྟངས་བྱས་པ་ཡིན་པ་ཡིན་ན་ཐེག་པ་རིམ་པ་དགུ་ཟེར་ནས་རེད་བ། ཐེག་པ་རིམ་པ་དགུ་ཟེར་ནས་གསུང་གི་ཡོད་རེད། ཐེག་པ་རིམ་པ་དགུ་ཟེར་ཡ་དེ་ཕྱི་ནང་གསང་བ་ཐེག་པ་གསུམ་ཟེར་ནས་གསུང་གི་རེད་བ། ཕྱི་གི་ཐེག་པ་དེ་ལ་ང་རང་ཚོ་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་ཐེག་པ་ཟེར་བ། ང་རང་ཚོ་ནམ་རྒྱུན་ཉན་ཐོས་ཀྱི་ཐེག་པ། རང་སངས་རྒྱས་ཀྱི་ཐེག་པ། ཐེག་པ་ཆེན་པོ་ཁ་ས་བྱང་ཆུབ་སེམས་དཔའི་ཐེག་པ་ཟེར་དེ་ཐེག་པ་དེ་ལ་ཕྱི་ཡི་ཐེག་པ་ཟེར། ད་ནང་གི་ཐེག་པ་ཟེར་ཡ་དེ་ལ་ང་རང་ཚོ་ནམ་རྒྱུན་ཡོངས་གྲགས་བྱས་པ་ཡིན་ན་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་ཟེར་ཡ་རྒྱུད་གསུམ་དེ་རེད། གསང་སྔགས་རྙིང་མའི་ལུགས་ཀྱི་ཆོས་སྐད་དུ་བྱས་པ་ཡིན་ན་ཀྲི་ཡ་ཨུ་པ་ཡོ་ག་འོ་དེ་འདྲས་གསུང་གི་ཡོད་རེད། ཀྲི་ཡ་ཨུ་པ་ཡོ་ག་དེ་ནས་ད་གསང་བའི་གི་ཐེག་པ་དེ་ལ། གསང་བའི་གི་ཐེག་པ་དེ་ལ་ཨ་ནི་ང་རང་ཚོ་ནམ་རྒྱུན་ཡིན་པ་ཡིན་ན། ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད་ཅེས་གསུང་གི་རེད་བ། ཕ་རྒྱུད་མ་རྒྱུད་གཉིས་མེད་ཀྱི་རྒྱུད། ད་དེ་འདྲ་ང་རང་ཚོ་གསང་སྔགས་རྙིང་མའི་གི་ཆོས་སྐོར་ལ་བྱས་པ་ཡིན་པ་ཡིན་ན་མ་ཧཱ་ཨ་ནུ་ཨ་ཏི་ཟེར་སོང་། མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་ཟེར་བྱས་ནས་འོ་དེ་འདྲས་བྱས་ཐེག་པ་རིམ་པ་དགུ་བརྩི་གི་ཡོད། ཐེག་པ་རིམ་པ་དགུ་ཡོད་པའི་ནང་ནས་ད་ལྟ་ང་རང་ཚོ་རྟ་མགྲིན་གྱི་ཆོས་སྐོར་འདི་ག་རེ་ཆགས་ཡོད་ཟེར་ན་མ་ཧཱ་ཡོ་ག་བསྐྱེད་པ་མ་ཧཱ་ཡོ་ག་ཟེར་ཡ་གི་ནང་ལ་ཆགས་ཡོད་རེད། མ་ཧཱ་ཡོ་ག་འདི་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་ང་རང་ཚོ་སྒྲུབ་པ་ག་ཟེར་དགོས་རེད། ད་ལྟ་སྒྲུབ་པ་བཀའ་བརྒྱད་ཟེར་ཡ་དེ་གི་ནང་ལོགས་ནས་ད་ལྟ་པདྨ་གསུང་གི་ཆོས་སྐོར་ནང་ལོགས་ལ་ཚུད་ཀྱི་ཡོད་རེད། མཁྱེན་སོང་། པདྨ་གསུང་གི་ཆོས་སྐོར་འོ་འདི་ནང་ལོགས་ལ་ཚུད་ཀྱི་ཡོད་རེད། ཨ་ནི། ད་ལྟ་ང་ཚོ་སྒྲུབ་པ་བཀའ་བརྒྱད་ཟེར་ཡ་གི་སྒྲུབ་པ་བཀའ་བརྒྱད་དེ་ནམ་རྒྱུན་ང་ཚོ་འདི་མི་འདུག་བ། འཇམ་དཔལ་སྐུ་ཡི་སྒྲུབ་པ། པདྨ་གསུང་གི་སྒྲུབ་པ་ཟེར་བ། ཡང་དག་ཐུགས་ཀྱི་སྒྲུབ་པ། བདུད་རྩི་ཡོན་ཏན་གྱི་སྒྲུབ་པ། ཕུར་པ་ཕྲིན་ལས་ཀྱི་སྒྲུབ་པ། མ་མོ་རྦོད་གཏོང་གི་སྒྲུབ་པ། ཨ་ནི་མོན་པ་དྲག་སྔགས་ཀྱི་སྒྲུབ་པ། འཇིག་རྟེན་མཆོད་བསྟོད་ཀྱི་སྒྲུབ་པ་ཟེར་གྱི་ནས་འོ་སྒྲུབ་པ་བཀའ་བརྒྱད་ཟེར་ནས་བརྩི་གི་ཡོད། ད་དེའི་ནང་དེ་འདྲ་ང་རང་ཚོ་རྟ་མགྲིན་གྱི་ཆོས་སྐོར་འདི་པདྨ་གསུང་གི་ཆོས་སྐོར་འོ་འདི་ནང་དོན་ནས་བརྩི་གི་ཡོད། ད་འདི་མཁའ་འགྲོ་མ་རྣམས་ཀྱིས་ཨ་ནི་མཆོད་རྟེན་འདི་མཆོད་རྟེན་བརྩིགས་ཅིང་མཆོད་རྟེན་གྱི་ནང་ལོགས་གཏེར་དུ་སྦས། ད་འདི་ད་དུས་ཕྱིས་སུ་ཨ་ནི་རྒྱ་གར་གྱི་ད་པཎྜི་ཏ་དང་གྲུབ་ཐོབ་རྣམས་ཀྱིས་གཏེར་ནས་བཞེས། ཕྱིས་སུ་ཨ་ནི་དེ་སློབ་དཔོན་རིན་པོ་ཆེ་གིས་གཏེར་ནས་ཚུར་བཞེས་བྱས། གང་ལྟར་དེ་ཚོ་མང་ཆེ་འདི་བཀའ་གཏེར་བཀའ་མ་དང་གཏེར་མ་གཉིས་མཉམ་དུ་འདྲེས་བསྡད་པ་ཅིག་དེ་འདྲའི་ཆགས་ཀྱི་ཡོད་རེད། མཁྱེན་སོང་། ད་ལྟ་ད་མང་ཆེ་འདི་གཏེར་མའི་གི་ཆོས་སྐོར་གྱི་ནང་ལོགས་ནས་ཡོང་གི་ཡོད་རེད། ད་དེ་བོད་གངས་ཅན་གྱི་ལྗོངས་ལ་ཡང་དར་སྟངས་འདྲ་པོ་དེ་ག་འདྲ་རེད་ཟེར་བ་ཡིན་ན། ད་ང་ཚོ་གང་གིས་མཁྱེན་གསལ་རེད། བོད་ལ་ཡང་སངས་རྒྱས་ཀྱི་བསྟན་པ། ཆོས་རྒྱལ་རྣམ་པའི་སྐུ་དུས་ནས་བོད་ལ་ཡང་སངས་རྒྱས་ཀྱི་བསྟན་པའི་གི་གཞི་ལ་བཙུགས། བཙུགས་ནས་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡང་ད་འདི་ཡང་རྒྱ་སྐྱེད་བཏང་ཡ་ལ། བོད་ལ་སངས་རྒྱས་ཀྱི་བསྟན་པ་འདི་ཕར་རྒྱ་སྐྱེད་བྱེད་ཡ་ལ་ད་དགེ་འདུན་གྱི་སྡེ་བཙུགས་ན་མ་གཏོགས་ཅིག་གིས་རྒྱ་སྐྱེད་ཡོང་གི་མ་རེད། དེ་ཡིན་དུས་དགེ་འདུན་གྱི་སྡེ་བཙུགས་དགོས་ཀྱི་རེད་ཞེས་བྱས་ནས་དགེ་འདུན་གྱི་སྡེ་བཙུགས་ཡ་ལ་ད་ཐུགས་བསམ་བཞེས་པ་རེད། འདི་ཡང་གཙོ་ཆེན་ག་རེ་རེད་ཟེར་ན་མཁན་ཆེན་ཞི་བ་འཚོ། མཁན་ཆེན་ཞི་བ་འཚོས་ད་བཀའ་བཀོད་གནང་བྱས། མ་འོངས་པར་ཁྱེད་རང་ཚོ་འདི་འདྲ་བྱེད་དགོས་རེད། འདི་འདྲ་བྱེད་དགོས་རེད་ཟེར་ནས་བཀའ་བཀོད་གནང་། ཁྱེད་རང་ཚོ་དཀའ་ངལ་འཕྲད་པའི་སྐབས་དེ་ལ་སློབ་དཔོན་རིན་པོ་ཆེ་གདན་འདྲེན་ཞུས། ད་རྒྱ་གར་ལ་འདི་འདྲའི་གི་དམིགས་པའི་གྲུབ་ཐོབ་རྣལ་འབྱོར་པ་ཆེན་པོ་ཡོད། འདི་གདན་འདྲེན་ཞུ་དགོས་རེད་ཟེར་ནས་རྒྱལ་སྒོ་ལ་ཞལ་བཀོད་གནང་བཞག་ཡོད་རེད། དེ་ནས་ད་བསམ་ཡས་མི་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་དེ་ཚོ་བཞེངས་ཡོང་དུས་ཙམ་པ་ནས་ནང་ནས་ཡིན་ན་ཡང་བློན་པོ་ཚོ་གིས་དཀའ་ངལ་ཞིག་སྤྲད་ཡོང་གི་ཡོད་རེད། ཕྱི་ནས་མི་དང་མི་མ་ཡིན་ན་ཆོ་འཕྲུལ་མང་པོ་ཅིག་བྱུང་བྱས་ནས་གང་ལྟར་དཀའ་ངལ་ཆེན་པོ་ཅིག་གི་འོག་ནས་ཡང་སྡེ་དེ་བཙུགས་མ་ཐུབ་པར་རྒྱུན་རིང་པོ་ལྷག་ཡོད། ད་ལྷག་ཡོང་དུས་ཙམ་པ་ནས་ད་སློབ་དཔོན་རིན་པོ་ཆེ་གདན་འདྲེན་ཞུ་དགོས་རེད་ཟེར་བྱས་ནས་སྔོན་མ་མཁན་ཆེན་བུ་རི་ག་ལ་མཁན་ཆེན་ཞི་བ་འཚོས་ཀྱིས་ནི་བཀའ་སློབ་ཡོད་པ་ནང་བཞིན་བྱས་ནས་ད་རྒྱ་བོད་ཀྱི་སློབ་དཔོན་རིན་པོ་ཆེ་གདན་འདྲེན་ཞུས་ནས་རྒྱ་གར་ལ་བང་མི་མངགས་ཡིན་པ་རེད། དེ་མངགས་འདི་ད་སློབ་དཔོན་ངོ་ཤེས་མཁན་བྱས་ནས་དང་པོ་ཉིད་ནས་ད་རྒྱ་གར་ནས་ཐོན་བྱས་བལ་ཡུལ་བརྒྱུད་ནས་ད་བོད་ནང་ལ་ཡར་ཡོང་གི་ཡོད་རེད། ཕེབས་གནང་གི་ཡོད་རེད། ཕེབས་གནང་དུས་དེ་ལམ་ཁ་ནས་ལྷ་སྲིན་ལྷ་དང་སྲིན་པོ་དང་ཡུལ་ལྷ་གཞི་བདག་ཚོ་དམ་ལ་བཏགས་ཀྱིན་བཏགས་ཀྱིན་བྱས་ནས་ད་དེང་སང་ང་རང་ཚོ་བརྟན་མ་12ཟེར་ཡ་ད་ཅིག་ལྷ་མང་པོ་ཅིག་ཡོད་རེད་བ། དེ་ཚོ་གང་ག་སྔོན་མ་དེ་མང་ཆེ་གཞི་བདག་གི་ཚོད་འདྲ་པོ་རེད། དེ་ཕྱིས་སུ་ཨ་ནི་སངས་རྒྱས་ཀྱི་བསྟན་པ་སྲུང་ནས་བསྟན་སྲུང་ལ་ཚུར་བསྐོས་བྱས། འོ་དེ་འདྲ་བྱས་ནས་དམ་ལ་བཏགས་ནས་ཕེབས་ཞུ་དེ་ནས་ཆགས་ཀྱི་ཡོད་རེད་བ། འོ་དེ་འདྲས་རེད། དེ་ནས་ད་སློབ་དཔོན་རིན་པོ་ཆེ་བོད་ལ་ཡར་ད་ཕེབས། བོད་ལ་ཕེབས་པའི་སྐབས་ལ་སྤྱིར་བཏང་ད་ལྟ་ལོ་རྒྱུས་ནང་ལོགས་ལ་འདི་སྙིང་རྗེ་པོ་ཞིག་འདུག་ངས་ག་ཟེར་དགོས་རེད། ང་ཚོ་ཅིག་བཤད་ན་དགོད་བྲོ་པོ་ཅིག་ཡོད་ས་རེད་འདྲ་ཅིག་དྲན་སོང་། ཐོག་མར་དེ་ལ་སློབ་དཔོན་རིན་པོ་ཆེ་ད་རྒྱ་བོད་བོད་ལ་ཕེབས་བྱས་ནས་ད་ཆོས་རྒྱལ་སྲོང་བཙན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཇལ་བ་རེད་བ། མཇལ་དུས་ཙམ་པ་ནས་ཕྱག་ལ་ཡ་ད་སློབ་དཔོན་རིན་པོ་ཆེ་ཕུལ་ཡ་གི་མཇལ་དར་དང་ལག་པ་ལ་ད་ཕྱག་རྟགས་ཀྱི་ཚོད་འདྲ་པོ་ཅིག་དེ་འདྲས་ཅིག་བསྣམས། ན་བཟའ་དེ་ཆ་ཚང་ཡར་བཞེས་ཡོད་ས་མ་རེད་བ། ན་བཟའ་དེ། ན་བཟའ་དེ་ཡར་གོན་པ་གང་ཞིག་ལ་སྐེ་རགས་ཅིག་བཅིངས་ཡོད་ས་མ་རེད་བ། སྐེ་རགས་ཅིག་མ་བཅིངས་པ་ཅིག་ཕེབས་རེད་བ། སློབ་དཔོན་ནས་མཇལ་དར་ཕུལ་དེ་ཚོ་གང་ག་བྱས་ཡོང་དུས་ཙང་ད་སྐེ་རགས་བཅིངས་མེད་པ་འདི་སློབ་དཔོན་གྱིས་མཇལ་ཡོང་དུས་ད་འདི་ཁྱེད་རང་རྟེན་འབྲེལ་ལ་རེད་བ། སྐེ་རགས་ཟེར་དེ་ལུས་པོའི་སྐེད་པ་ལ་བཅིངས་དགོས་དུས་ལུས་པོའི་དཀྱིལ་མ་ལ་འཁེལ་གྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ད་བོད་ལ་ད་ཁྱེད་རང་གིས་ད་གང་ལྟར་རྒྱལ་བློན་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྤྱིར་བཏང་ད་བོད་ལ་ཡ་ཞེ་དྲག་གི་ད་ཅིག་ཐུགས་བསྐྱེད་སྨོན་ལམ་ཡོད་བསྡད་པ་དེ་འདྲ་རེད། ཡིན་ན་ཡང་བོད་ལ་ཡ་རྒྱ་བོད་ཀྱི་རྒྱལ་རྒྱུད་ཟེར་ནས་ཞུ་དགོས་རེད་བ། རྒྱ་བོད་རྒྱལ་རྒྱུད་དེ་མགོ་ལ་དར་ཁྱབ་ཆེན་པོ་གཅིག་དང་ཨ་ནི་ཕྱིས་སུ་དར་ཁྱབ་ཆེན་པོ་གཅིག་མ་གཏོགས་དཀྱིལ་མ་ལ་ཡ་རེད་བ། ཨ་ནི་བསྐལ་པ་ཆད་འགྲོ་ས་རེད་ཟེར་བྱས་ནས་ད་རྗེས་མ་གང་ལྟར་བོད་ལ་ཡ་རྒྱལ་ཕྲན་འཐོར་ཕྱིན་ནས་རེད་བ། རྒྱལ་པོ་མེད་པ་བྱས་ནས་ལོ་མང་པོ་ཅིག་འདི་འདྲས་བྱས་ད་ཐག་རེད་བ། འོ་ད་འདི་གི་རྟེན་འབྲེལ་གྱི་ཚོད་དུ་རྟེན་འབྲེལ་འདི་འདི་འདྲས་བྱས་ནས་འཁྱུག་པ་རེད་ཟེར་གསུང་གི་འདུག་བ། འོ་དེ་འདྲས་བྱུང་བ་རེད་གསུང་གི་བ་རེད། སློབ་དཔོན་ཐོག་མར་མཇལ་ཡོང་དུས་ཙམ་པ་ནས་སྐེ་རགས་བཅིངས་མེད་པ་འདྲ་འདུག་བ། དེ་འོ་དེ་འདྲས་བྱུང་བ་རེད་གསུང་གི་བ། ད་དོན་དག་ ད་སློབ་དཔོན་ཡང་མཇལ་བྱས་ནས་ད་སློབ་དཔོན་རིན་པོ་ཆེ་ལ་ཡ་བཀའ་ཆོས་མང་པོ་ཅིག་གསན་པ་རེད། བཀའ་ཆོས་མང་པོ་ཅིག་གསན་བྱས་ད། དུས་ཚོད་གཅིག་ལ་སློབ་དཔོན་རིན་པོ་ཆེ་ཡ་གའི་སྒྲུབ་པ་ལ་ཡ་བཞུགས་བསྡད་པའི་སྐབས་ལ་ཨ་ནི་ཆོས་རྒྱལ་ཕེབས་བྱས་ནས་གང་ལྟར་ལྷ་སྲིན་གདུག་པ་ཅན་དེ་ཚོ་བཏུལ་ཡ་དང་ལྷག་པར་དུ་ཀླུ་ལ་སོགས་པ་དེ་འདྲས་ཀྱི་གནོད་པ་ཞེ་དྲག་ཡོང་གི་འདུག་རེད་བ། འདི་འདྲས་ཡིན་དུས་ཀླུ་དང་དེ་འདྲས་བཏུལ་ཡ་གི་ཆེད་དུ་ཨ་ནི་ཆོས་འཁོར་ཞིག་གནང་རོགས་གནང་ཞེས་གསུངས་དུས་ཙམ་པ་ནི་སློབ་དཔོན་རིན་པོ་ཆེ་གིས་ད་ལྟ་རྟ་མགྲིན་གྱི་ཆོས་འཁོར་དེ་རྒྱལ་པོ་ལ་གནང་བ་རེད། དང་པོ་དེ། དེང་སང་རྟ་མགྲིན་གྱི་ཆོས་འཁོར་དེ་ཡོངས་རྫོགས་པ་དེ་རྒྱལ་པོ་ལ་གནང་། ཨ་ནི་དེ་གི་སྐབས་དེ་སློབ་དཔོན་རིན་པོ་ཆེ་གིས་ཕུར་པ་རྡོ་རྗེ་གཞོན་ནུ་ཟེར་ནས་ད་དེ་རིང་ཁ་སང་རྟ་མགྲིན་གྱི་ཕུར་པ་ཟེར་ཡ་ཞིག་ང་རང་ཚོ་དོན་དག་ཅིག་གོ་གི་འདུག་འོ་འདི་དང་རྟ་མགྲིན་གྱི་ཆོས་འཁོར་ཡོངས་སུ་རྫོགས་པ་དེ་ལྷ་སའི་གི་བྲག་ཡར་པ་ཟེར་ཡ་དེ་ལ་ཡ་གཏེར་དུ་སྦས་གནང་བ་རེད་གསུངས་པ། དེང་སང་གཏེར་དུ་སྦས། འོ་འདི་འདྲ་ཟེར་གནང་བ་རེད། གཏེར་ལ་སྦས་བྱས། ད་དེ་ནས་རྟ་མགྲིན་གྱི་ཆོས་བརྒྱུད་འཛིན་མཁན་གྱི་ག་ཟེར་དགོས་རེད། རྟ་མགྲིན་རང་ལ་སྒྲུབ་པ་ཉམས་བཞེས་གནང་བྱས་ནས་ཆོས་བརྒྱུད་འདི་ཕར་འཛིན་ནས་ཅིག་གནང་ཐུབ་མཁན་དུས་ཡུན་གང་འཚམ་ཅིག་གི་རིང་ལ་མ་བྱུང་བ་ཡིན་པ་རེད། དུས་ཡུན་གང་འཚམ་ཅིག་རིང་ལ་དེ་འདྲ་གནང་མཁན་ལ་རེ་མ་བྱུང་བ་རེད། བར་སྐབས་ཅིག་ནས་ད་མེ་མདའ་ནམ་མཁའ་གྲགས་ཡིན་ན་གང་ལྟར་དེ་འདྲ་ཅིག་གིས་གྲུབ་པའི་སྐྱེས་མཆོག་ཁ་ཤས་ཅིག་གིས་ཉམས་བཞེས་གནང་ཡག་གི་ཐུགས་སྣང་གནང་བ་རེད་དེ། ཁོང་རྣམ་པ་ཚོ་ནས་བར་ཆད་དེ་འདྲ་བྱུང་བྱས་ནས་སྐུ་འཚོ་བཞུགས་གནང་མ་ཐུབ་པ་བྱུང་བ་རེད། དེ་བྱུང་ནས་ད་ཕྱིས་སུ་ད་དུས་རབས་ས་སྐྱ་པཎ་ཆེན་གྱི་དུས་རབས་ལ་རེད་བ། ས་སྐྱ་པཎྜི་ཏ་ཀུན་མཁྱེན་ས་སྐྱ་པཎྜི་ཏ་གི་དུས་སྐབས་དེ་ལ་ཨ་ནི་གྲུབ་ཐོབ་མདའ་ཆར་བ་ཟེར་བྱས་ནས་གྲུབ་ཐོབ་མདའ་ཆར་བ་ཟེར་མཁན་ཅིག་བྱོན་གནང་ཡིན་པ་རེད། ད་གྲུབ་ཐོབ་མདའ་ཆར་བ་དེ་ག་ཟེར་དགོས་རེད། གསང་སྔགས་ཀྱི་རྟོགས་པ་མཐོན་པོ་ལ་ཕེབས་ཏེ་སྐུ་གཞོན་ནུ་ཉིད་ནས་ལྷ་དང་ཡི་དམ་ལ་སོགས་པ་དེ་འདྲའི་མང་པོ་ཅིག་མཇལ་བྱས་ནས་གང་ལྟར་སྐུ་གཞོན་ནུ་ཉིད་ནས་ཞེ་དྲག་གི་རྟ་མགྲིན་གྱི་ལྷ་ཚོགས་དེ་འདྲའི་ལ་ཡང་ཞལ་གཟིགས་ཡོད་བསྡད་པ་དེ་འདྲའི་གི་ཞེ་པོ་ཅིག་གི་ད་གྲུབ་པའི་སྐྱེས་མཆོག་ཆེན་པོ་ཉིད་ཡིན་པ་རེད། མཁྱེན་སོང་། འོ་འདི་འདྲའི་གི་ད་གྲུབ་ཐོབ་མདའ་ཆར་བ་གྲུབ་ཐོབ་མདའ་ཆར་བ་ཞུ་མཁན་དེ་ལ་ཨ་ནི་ད་འདི་ཡིན་པ་ཡོད། ཞང་ཟླ་བ་གྲགས་པ་ཟེར་མ་རེད་པས། ཞང་ཟླ་བ་གྲགས་པ་ཟེར་ནས་གསུང་གི་ཡོད་ཙང་། ད་དེ་ནས་འདི་རེད། དེ་ལ་ད་བཞུགས་པའི་སྐབས་དེ་ལ། ན་རྒྱ་ལྷ་བཅུ་གི་སྒྲུབ་གནས་ལ་ཡ་སློབ་དཔོན་རིན་པོ་ཆེ་ལ་གསོལ་བ་བཏབ། སློབ་དཔོན་རིན་པོ་ཆེ་ལ་གསོལ་བ་བཏབ་བྱས་དེ་འདྲའི་བཞུགས་བསྡད་པའི་སྐབས་དེ་ལ་ད་ལྟ་གྲུབ་ཐོབ་མདའ་ཆར་བ་གིས། ན་རྒྱ་ལྷ་བཅུའི་སྒྲུབ་གནས་ཟེར་དེ་ལ་སྒྲུབ་པ་ལ་བཞུགས། སློབ་དཔོན་རིན་པོ་ཆེ་ལ་གསོལ་བ་བཏབ་བྱས་བསྡད་པའི་སྐབས་ལ་སློབ་དཔོན་རིན་པོ་ཆེ་གི་རྣམ་སྤྲུལ་རེད་བ། ཞང་ཚེ་ཟླ་བ་གྲགས་པ་ཟེར། ཞང་ཚེ་ཟླ་བ་གྲགས་པ་ཟེར་ཡ་གི་སྔགས་པ་ཅིག་ལ་སྤྲུལ་བྱས་ནས་ཕེབས་གནང་ཡོད་པ་རེད། ད་ཞང་ཚེ་ཟླ་བ་གྲགས་པ་ཞུ་ཡ་གི་སྔགས་པ་དེ་གི་སྐུ་མདུན་ནས་ད་ཡིན་རྒྱུ་དོན་ལ་ག་རེ་རེད། འདི་སློབ་དཔོན་རིན་པོ་ཆེ་གི་རྣམ་སྤྲུལ་བྱས། སློབ་དཔོན་རིན་པོ་ཆེའི་རྣམ་སྤྲུལ་ཡིན་བསྡད་པའི་ཞང་ཚེ་ཟླ་བ་གྲགས་པ་ཞུ་ཡ་འདི་གི་སྐུ་མདུན་ནས་ད་རྟ་མགྲིན་གྱི་ཆོས་སྐོར་ཡོངས་སུ་རྫོགས་པ་འདི་ཨ་ནི་གྲུབ་ཐོབ་མདའ་ཆར་བས་གསན་གནང་བ་རེད། མཁྱེན་སོང་། གསན་གནང་། ཨ་ནི་དེ་དུས་ཙམ་པ་ནས་ད་ཞང་ཚེ་ཟླ་བ་གྲགས་པ་ཟེར་སློབ་དཔོན་རིན་པོ་ཆེའི་རྣམ་སྤྲུལ་གྱིས་ད་ད་ལྟ་ཨོཾ་བཛྲ་ཏཱཐཱ་ཧ་ཡ་གྲཱི་བ་ཟེར་ཡ་གི་སྔགས་འདི་ཨོཾ་དེ་ཧྲཱི་ལ་བསྒྱུར་བྱས་ཧྲཱི་བཛྲ་ཀྲོ་དྷ་ཧ་ཡ་གྲཱི་བ་ཟེར་བྱས་ནས་ཁྱེད་རང་སྔགས་འདི་འདྲས་བྱས་ནས་གྲངས་གསོག་བྱས་ན་ཨ་ནི་དེ་འདྲ་མཆོག་དང་ཐུན་མོང་གི་ད་དངོས་གྲུབ་ཐོབ་ཡ་ལ་ཨ་ནི་ཁྱད་པར་ཆེན་པོ་ཡོད་རེད་ཟེར་བྱས། ཨ་ནི་ཧྲཱི་བཛྲ་ཀྲོ་དྷ་ཟེར་ནས་སྔགས་ཀྱི་མགོ་འདི་རེད་བ། ཨོཾ་གྱི་ཧྲཱི་ལ་བསྒྱུར་བྱས་དེ་འདྲས་བྱས་ནས་སྒྲུབ་པ་གནང་ནས་ཨ་ནི་འདི་གྲུབ་ཐོབ་མདའ་ཆར་བ་ལ་ཡ་གསང་སྔགས་ཀྱི་རྟོགས་པ་དེ་འདྲས་བརྙེས། དེ་འདྲས་བྱུང་བ་རེད་གསུངས་པ། ད་དེ་ནས་ནམ་རྒྱུན་ང་རང་ཚོ་ད་གསུང་འདི་གསུང་རྒྱུན་ལ་ཡོད་བསྡད་པའི་གི་ལོ་རྒྱུས་འདི་རེད། དེ་ནས་དེ་དུས་ཙམ་པ་ནས་གྲུབ་ཐོབ་མདའ་ཆར་བ་དེ་འདྲས་བྱས་བྱས་ནས་གཏེར་སྟོན་བྱས་ནས་རེད་བ། གྲུབ་ཐོབ་མདའ་ཆར་བའི་གི་ནམ་ཞག་རྒྱུན་ལྡན་ནས་གཏེར་སྟོན་བྱས། གཏེར་སྟོན་དེ་འདྲས་གནང་གི་ཡོད་རེད་བ། གཏེར་སྟོན་དེ་འདྲས་གནང་བྱེད་དུས་ཙམ་པ་ནས་བཛྲ་ཀི་ལི་ཀི་ལི་ཡ་ཟེར་སྔགས་ཅིག་ཡོད་རེད་བ། ཕུར་པའི་གི་སྔགས་དེ། བཛྲ་ཀི་ལི་ཀི་ལི་ཡ་ཟེར་བྱས་ནས་སྔགས་དེ་དག་གི་མེད་ཡིན་པ་རེད། གྲུབ་ཐོབ་མདའ་ཆར་བས་དག་གི་མེད་ཡིན་པ་རེད། ཨ་ནི་ས་པཎ་ཉི་མ་གཅིག་མཇལ་བྱས། ས་པཎ་གྱིས་ད་ཁྱེད་རང་གི་སྔགས་དེ་དག་པོ་རང་མི་འདུག་སྔགས་དག་པོ་འདོན་དགོས་རེད་ཟེར་བྱས་ནས་གྲུབ་ཐོབ་མདའ་ཆར་བ་ལ་ཡར་ཞུས་ཡིན་པ་རེད། གྲུབ་ཐོབ་མདའ་ཆར་བས་ཀྱིས་གཏེར་སྟོན་ཡག་གི་ཆེད་དུ་ཨ་ནི་ད་ལྟ་སྔགས་དེ་ཨོཾ་བཛྲ་ཀི་ལི་ཀི་ལི་ཟེར་བྱས་ནས་ཕུར་པ་བཏབ་ཡོང་དུས་ཙམ་པ་ནི་ཕུར་པ་དེ་མ་འགྲོ་ཡག་དང་། ཕྱིས་སུ་ཨ་ནི་ནམ་ཞག་རྒྱུན་ལྡན་གྱི་གསུང་སྟངས་ནང་བཞིན་བྱས་ནས་ཨོཾ་བཛྲ་ཀི་ལི་ཀི་ལི་ཟེར་བྱས་ནས་བཏབ་ཡོང་དུས་ཕུར་པ་འདམ་ལ་ཟུག་པ་ནང་བཞིན་བྱས་ནས་ཕྱིན་བྱས། འོ་དེ་འདྲ་བྱས་ནས་ཕུར་པ་བྲག་ལ་ཟུག་པ་རེད་ཟེར་གསུང་གི་བ། དེ་ནས་ཕུར་པ་ཕར་བྲག་ལ་ཟུག་བསྡད་པ་དེ་ད་ཚུར་ཡར་བཏོན་དགོས་ཀྱི་ཡོད་རེད། ཕུར་པ་ཚུར་བཏོན་དགོས་དུས་ཙམ་དེ་གྲུབ་ཐོབ་མདའ་ཆར་གྱིས་ད་ལྟ་ས་སྐྱ་པཎྜི་ཏ་ལ་གསུངས་བྱས་ནས་ཚུར་བཏོན་རོགས་གནང་ཟེར་བྱས་ནས་གསུང་དུས་ཙམ་པ་ནི་རྩ་ནས་པའི་སྔགས་ག་འདྲ་ཅིག་གིས་བགྲངས་ནས་བཏོན་མ་ཐུབ་དེ་འདྲ་ཟེར་བྱུང་ཡིན་པ་རེད། ནི་ཕྱིས་སུ་རང་འཇགས་ནི་སྟངས་སྟབས་ཅིག་བྱས་བྱས་ནས་གྲུབ་ཐོབ་མདའ་ཆར་གྱིས་ཨོཾ་བཛྲ་ཀི་ལི་ཀི་ལི་ཟེར་བྱས་ཤུགས་ཆེན་པོ་འཐེན་ཡོང་དུས་ཕུར་པ་དེ་གི་རྩེ་ལ་ཡོད་བསྡད་མཁན་གྱི་ཕུར་པའི་གི་རྩེ་ལ་གཤོག་པ་ཅིག་ཡོད་ས་རེད་བ། ཕུར་པའི་རྩེ་དེ་ལ་གཤོག་པ་དེ་ལ་ནི་གྱེས་གྲུམ་ཆུང་ཆུང་ཅིག་བྱུང་བ་རེད། འོ་ད་དེ་འདྲས་གསུངས་ཡོད་རེད། གང་ལྟར་ད་ལྟ་ང་རང་ཚོ་སེར་བྱེས་གྲྭ་ཚང་རང་གི་ རྟེན་གྱི་གཙོ་བོ་ལ་བཞུགས་བསྡད་མཁན་གྱི་ཕུར་པ་རྡོ་རྗེ་གཞོན་ནུ་ཟེར་ནས་ཞུ་ཡ་ཅིག་ཡོད་རེད་བ། འོ་ཕུར་པ་རྡོ་རྗེ་གཞོན་ནུ་ཟེར་ཡ་དེ་ད་སྔོན་མ་སློབ་དཔོན་རིན་པོ་ཆེ་གིས་བྲག་ཡ་ག་ལ་གཏེར་དུ་སྦས། འོ་འདི་གྲུབ་ཐོབ་བདག་ཅག་གི་གཏེར་ནས་ཚུར་བཞེས། འོ་འདི་ཐུགས་དམ་གྱི་རྟེན་ལ་ཡོད་བསྡད་མཁན་གྱི་ཕུར་པ་འདི་ད་ལྟ་ང་རང་ཚོ་སེ་ར་བྱེས་ཀྱི་རྟ་མགྲིན་གྱི་ཕུར་རྒྱལ་ཟེར་ནས་ཞུ་དུས་ཙམ་པ་ནས་མི་མང་ལ་ཡང་ཕུར་པ་མགོ་ལ་བཞག་བྱས་དབང་གནང་ཡ་གི་ཕུར་པ་འདི་ཕུར་པ་རྡོ་རྗེ་གཞོན་ནུ་ཟེར་ཆགས་ཡོད་རེད། སོང་ཙང་འོ་དེ་འདྲ་རེད། ད་དེ་དུས་ད་འདི་ཆགས་ཡོད་རེད། ས་སྐྱ་པཎྜི་ཏ་དང་གྲུབ་ཐོབ་བདག་ཅག་གཉིས་ད་ཐུགས་ཕར་ཚུར་འགྲིག་པོ་ཡོད་དུས་ཙམ་པ་ནས་ད་ས་སྐྱ་པཎྜི་ཏ་ནི་ཧང་སང་ཡ་གི་ད་མཁས་པའི་དབང་པོ་ཆེན་པོ་རེད་བ། དེ་དུས་ཙམ་པ་ནས་བོད་ལ་ད་དེ་འདྲའི་གི་མུ་སྟེགས་པ་ལ་སོགས་པ་དེ་འདྲས་དང་། ཡང་ཅིག་ས་སྐྱ་ག་ཚོད་རེད་པཎྜི་ཏ་ལ་ད་ནམ་རྒྱུན་རྩོད་པ་ཡང་འགྲན་བསྡད་མཁན་གྱི་མུ་སྟེགས་པ་དེ་འདྲས་ཡོད་ས་རེད་བ། ད་དེ་འདྲས་བཏུལ་ཡ་ལ་ཁྱེད་རང་ང་རོགས་པ་དགོས་ཀྱི་འདུག་ཟེར་ནས་ཁྲིད་ཕྱིན་པ་རེད་ཟེར་གསུང་གི་ཡོད་རེད། ད་དེ་ཁྲིད་ནས་ཕེབས་དུས་ཙམ་པ་ནས་མུ་སྟེགས་འཕྲོག་བྱེད་དགའ་བོ་ཡིན་པ་ཅིག་ཡོད། འཕྲོག་བྱེད་དགའ་བོ་ཟེར་ཡ་མུ་སྟེགས་ཆེ་བོ་འདི་ཡིན་པ་ཡོད། འོ་ད་འདི་མཇལ་བྱས་མུ་སྟེགས་པ་དང་མཉམ་དུ་རྩོད་པ་རྩོད། རྩོད་པ་རྩོད་བྱས་ཡོང་དུས་ཙམ་པ་ནས་མུ་སྟེགས་པ་ཕམ། མུ་སྟེགས་པ་ཕམ་ཡོང་དུས་ལམ་སང་རྫུ་འཕྲུལ་བསྟན་པ་རེད། རྫུ་འཕྲུལ་བསྟན། རྫུ་འཕྲུལ་བསྟན་ཡོང་དུས་དེ་ནས་གང་ཞུ་དགོས་རེད། དེ་འདྲ་ང་རང་ཚོ་གྲུབ་ཐོབ་བདག་ཅག་པ་ལ་ཡང་ས་སྐྱ་པཎྜི་ཏ་གིས་ཞུས་བྱས། ད་རང་མུ་སྟེགས་པ་དེ་ལ་ཡང་ཆོ་འཕྲུལ་བསྟན་ནས་ཕམ་པ་གནང་རོགས་གནང་ཟེར་ནས་ལབ་དུས་མུ་སྟེགས་པ་ཕེབས་ཕྱིན་པ་ཡིན་པ་འདྲ། མུ་སྟེགས་པ་ཕེབས་ཕྱིན་པའི་གི་ཕུར་པའི་གི་གྲིབ་མ་དེ་ས་ལ་བབས། ས་ལ་ཡོད་རེད་བ། གྲིབ་མ་ཟེར་དུས་ཙམ་པ་ནི་གྲིབ་ནག་དེ། གྲིབ་ནག་དེ་སྒང་ལ་ཨ་ནི་ད་ལྟ་ཕུར་པ་དེ་གཞུས་བྱས་མུ་སྟེགས་པ་ས་ལ་ལྷུང་། འོ་དེ་འདྲས་བྱས་པའི་གི་ཆོ་འཕྲུལ་བསམ་མི་ཁྱབ་པ་སྟོན། དེ་འདྲས་བྱེད་ཐུབ་མཁན་གྱི་གང་ལྟར་གྲུབ་ཐོབ་བདག་ཅག་པ་ཟེར། འོ་ད་དེ་འདྲས་ཅིག་བྱུང་ཡོད་པ་རེད། ད་གྲུབ་ཐོབ་བདག་ཅག་པ་གིས་གཏེར་ནས་བཞེས། འོ་གཏེར་ནས་བཞེས་པའི་ཕུར་པ་འདི་དང་ཨ་ནི་ད་ལྟ་རྟ་མགྲིན་གྱི་ཆོས་སྐོར་ཡོངས་སུ་རྫོགས་པ་འདི་ད་རིམ་པས་ཉམས་བཞེས་གནང་བྱས་ནས་གསང་སྔགས་རྙིང་མའི་གི་ཕྱོགས་ལ་དར་ཁྱབ་ཆེན་པོ་བྱུང་རེད་བ། ད་ཕྱིས་སུ་ད་འདི་ང་རང་ཚོ་ད་སེ་ར་བྱེས་ཞུ་ན་རེད། དགེ་ལྡན་པའི་ཕྱོགས་ལ་ཚུར་དར་ཁྱབ་ཡོང་སྟངས་འདི། ད་རྟོགས་ལྡན་ཡོན་ཏན་མགོན་པོ་ཟེར་བྱས་ནས་རེད་བ། རྟོགས་ལྡན་ཡོན་ཏན་མགོན་པོ་ཟེར་བྱས་ནས་བླ་མ་བསམ་གྱིས་མི་ཁྱབ་པ་བྱུང་བ་རེད། རྟོགས་ལྡན་ཡོན་ཏན་མགོན་པོ་འདི་ད་ལྟ་ང་རང་ཚོ་ག་རེ་ཆགས་ཡོད་རེད་ཟེར་ན། སེ་ར་བྱེས་ཕྱག་འདེབས་པ་པོ་ཅིག་ཡོད་རེད་བ། ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་བ་ཞུ་ཡ་ཅིག་འདི་གི་ཡབ་ཆགས་ཀྱི་ཡོད་རེད། ཡབ་རྟོགས་ལྡན་ཡོན་ཏན་མགོན་པོ་ཁོང་གི་ཡབ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་རྟོགས་ལྡན་ཡོན་ཏན་མགོན་པོ་ཁོ་རང་གི་གཞིས་ཀ་དེ་ལ་སྔོན་མ་བཞུགས་དུས་ནི་རྟ་མགྲིན་གྱི་སྒྲུབ་པ་དེ་དུས་རྒྱུན་ནས་ཚོགས་གནང་གི་ཡོད་ས་རེད་བ། དུས་རྒྱུན་ནས་ཚོགས་གནང་། ཀུན་མཁྱེན་པ་དགུང་ལོ་ཆུང་དུས་སྐབས་ནས་སྒྲུབ་པ་དེ་ལ་ཕེབས་ནས་གཏོར་མ་ལ་ཡར་གཟིགས་ཡོང་དུས་ཙམ་གཏོར་མའི་རྩེ་ལ་རྟ་མགོ་ཡོད་བསྡད་པ་དེ་འདྲ། མཚམས་རེ་བས་དེ་གཏོར་མའི་རྩེ་ནས་མེ་འབར་བ་འདྲ་བོ་དེ་འདྲ་དང་དེ་འདྲའི་གི་རྣམ་པ་ལོ་དགུང་ལོ་ཆུང་ཆུང་སྐབས་ནས་དེ་འདྲའི་གི་གཟིགས་སྣང་སྣ་ཚོགས་ཡོད་བསྡད་མཁན་ཅིག་ཡོང་གི་ཡོད་ཡིན་ས་རེད། རྟོགས་ལྡན་ཡོན་ཏན་མགོན་པོ། ག་རེ་རྟོགས་ལྡན་ཀུན་མཁྱེན་པ་དེ་འདྲའི་ཡོང་གི་ཡོད་ཡིན་ས་རེད། ད་ཕྱིས་སུ་ཡར་དགུང་ལོ་ཡར་ཕེབས་ཡོང་དུས་ཙམ་པ་ནས་ཨ་ནི་བོད་དབུས་ལ་ཕར་ག་ཟེར་དགོས་རེད། སློབ་གཉེར་ལ་ཕེབས་ཀྱི་ཡིན་ཟེར་ནས་ཡབ་ལ་ཡར་ཞུས། ཨ་ནི་ཡབ་ཀྱིས་འགྲིག་གི་རེད་ཟེར་ནས་བོད་དབུས་ལ་སློབ་གཉེར་ལ་ཕེབས། དབུས་ལ་སློབ་གཉེར་ལ་ཕེབས་ཡོང་དུས་ཙམ་པ་ནས་ཨ་ནི་རྗེ་རིན་པོ་ཆེ་མཇལ། རྗེ་རིན་པོ་ཆེ་ལ་ཡང་རྟ་མགྲིན་གྱི་ཆོས་སྐོར་འདི་འདྲ་འདི་འདྲ་ཉམས་བཞེས་གནང་གི་ཡོད་ཟེར་ནས་རྗེ་རིན་པོ་ཆེ་ལ་ཡར་ཞུས་གནང་ཡིན་པ་རེད། ཡར་ཞུས་གནང་དུས་ཙམ་འདི་དཔེ་མི་སྲིད་ཡག་པོ་འདུག་ཁྱེད་རང་མུ་མཐུད་ནས་དེ་ག་རང་ཉམས་བཞེས་བྱས་བྱས་ནས་འདི་མ་ཉམས་རྒྱུན་འཛིན་བྱེད་ཤོག་ཟེར་ནས་རྗེ་རིན་པོ་ཆེ་གིས་བཀའ་ཡོད་བསྡད་པ་ཅིག་དེ་འདྲ་ཡིན་པ་རེད། དེ་ནས་ད་ཕ་གི་ལ་ཡང་ཉམས་བཞེས་ག་ཟེར་དགོས་རེད། དབུས་ལ་སློབ་གཉེར་གནང་རྒྱུན་རིང་པོ་ཅིག་ཕྱིན་པའི་གི་བར་སྐབས་ཅིག་ལ་ད་ཡབ་ཀྱིས་མར་ཡི་གེ་བཏང་བྱས། ད་ཁྱེད་རང་ཡང་ག་ཟེར་དགོས་རེད། རྒྱུན་རིང་པོ་ཅིག་མར་དེ་འདྲ་ཟེར་ཕྱིན་སོང་། ད་ཡར་གཞིས་ཀ་ལ་ཡར་ལོག་ཕེབས་ཤོག་ཟེར་ནས་གང་ལྟར་ཡར་སྐུལ་མ་གནང་ཡིན་པ་རེད། སྐུལ་མ་གནང་དུས་ཙམ་པ་ནས་ད་ཀུན་མཁྱེན་པས་ཀྱི་ད་ལྟ་ང་ཨ་ནི་རྦད་དེ་སློབ་གཉེར་འཕྲོས་ལྷག་ཡོད་མ་ཟད། ཨ་ནི་དགེ་ཕྲུག་མང་པོ་ཅིག་ལ་དེ་དཔེ་ཆ་ཁྲིད་ཟེར་ནས་དེ་འདྲའི་གི་ལས་ཀ་མང་པོ་ཅིག་དེ་འདྲ་བྱས་དང་ཞོར་ལ་བྱེད་བཞིན་པ་ཡིན། ད་ང་ཡར་ཡོང་ཐུབ་པ་མི་འདུག་ཟེར་ནས་མར་ལན་བསྐུར་གནང་བ་རེད། འདི་བསྐུར་དུས་ཙམ་པ་ནས་དེ་ནས་ཡབ་ཏོག་ཙམ་ཅིག་གིས་སྐུལ་སློང་བཞག་པ་ནང་བཞིན་བྱས་ཏེ་ད་འགྲིག་གི་རེད། ཁྱེད་རང་ཡར་མ་ཡོང་ན་ཡང་འགྲིག་གི་རེད། ད་ངས་ཁྱེད་རང་ལ་རྟ་མགྲིན་གྱི་ཆོས་སྐོར་གྱི་དཔེ་ཆ་དེ་ཚོ་བྱས། རེད་བ། བེ་བུམ་དེ་ཚོ་དཔེ་ཆ་དེ་ཚོ་བྱས། ཨ་ནི་གྲུབ་ཐོབ་ད་སློབ་དཔོན་རིན་པོ་ཆེ་གཏེར་ནས་སྦས་བཞག་པ། གྲུབ་ཐོབ་བདག་ཅག་གིས་གཏེར་ནས་བཏོན་པའི་ཕུར་པ་རྡོ་རྗེ་གཞོན་ནུ་འདི་ཨ་ནི་ཁྱེད་རང་རྟག་པར་འདི་ཉར་ཤོག་ལྷག་པར་དུ་རྟ་མགྲིན་ཁྱེད་རང་རྦད་དེ་གཅིག་བྱས་ན་དགེ་ཕྲུག་མང་པོ་ཅིག་ཡོད་ཙང་ཁྱེད་རང་འདི་གི་རྦད་ང་རྒྱལ་འདྲ་པོ་བྱས་བྱས་ནས་ཚུར་ང་རྩར་ཚུར་ཡོང་མཁན་མ་འགྲོ་བ་ཡིན་འགྲོ། ཡིན་ན་ཡང་ཁྱེད་རང་མཛད་པ་འཕྲིན་ལས་རྒྱས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ང་རང་ཚོའི་གི་རྟ་མགྲིན་འདི་མ་བསྟེན་པ་ཁྱེད་རང་མཛད་པ་འཕྲིན་ལས་རྒྱས་ཐུབ་ཀྱི་མ་རེད། རྟ་མགྲིན་གྱི་ཆོས་སྐོར་གྱི་བདག་པོ་འདི་ཁྱེད་རང་བུ་རྒན་པ་ཡིན་ཙང་ངས་ཁྱེད་རང་ལ་བསྟན་པ་ཡིན། ཨ་ནི་ཁྱེད་རང་གིས་འདི་ད་ག་ཟེར་དགོས་རེད། མཛད་པ་འཕྲིན་ལས་རྒྱས་ཡ་ལ་ཨ་ནི་རྟ་མགྲིན་ཡིན་ངེས་པར་དུ་བསྟེན་བྱས་ནས་འདི་འདྲ་གནང་དགོས་ཀྱི་རེད་ཟེར་ནས་ཡབ་ཀྱིས་ད་བསླབ་བྱ་དེ་མ་གཏོགས་ན་འདི་སྐྱོན་དེ་འདྲས་གནང་གི་རེད། དེ་ལ་བརྟེན་ནས་ད་ཀུན་མཁྱེན་པས་ཀྱི་ཕུར་པ་འདི་ཁོ་རང་གིས་བདག་པོ་རྒྱབ། ཨ་ནི་ད་རྟ་མགྲིན་གྱི་ཆོས་སྐོར་དེ་ཚོ་དང་པོ་ཨ་ནི་གཅིག་རེད། ད་ཉམས་བཞེས་དེ་ག་ཅིག་ཤུགས་ཆེན་པོ་གནང་མ་ཐུབ་ཡིན་པ་རེད། གནང་མ་ཐུབ། ཨ་ནི་ཕྱིས་སུ་ཀུན་མཁྱེན་པ་ལ་ཨ་ནི་གཅིག་གི་གཟིགས་སྣང་སྣ་ཚོགས་ཅིག་བྱུང་། རྟ་མགྲིན་དེ་འདྲའི་རྟ་མགྲིན་གྱི་ཞལ་མཇལ་ཚར་མང་པོ་བྱུང་། ཨོ་དེ་འདྲས་བྱུང་ཡིན་པ་རེད། ཀུན་མཁྱེན་པ། དེ་འདྲས་བྱུང་ཡོད་ཙང་ད་ངས་དེ་བསྟེན་དགོས་ཀྱི་ཡོད་པ་འདྲ་དགོངས་བྱས་ནས། བསྟེན་ཡག་གི་ད་འགོ་འདྲ་བོ་དེ་ཕྱིས་སུ་བཙུགས་གནང་བ་དེ་དེ་འདྲས་རེད་ཤག་མཁྱེན་སོང་། ད་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་བ་ཟེར་ཡ་དེ་ད་སེ་ར་གྱི་ཕྱག་བཏབ་མཁན་དེ་རེད། སེ་ར་གྱི་ཕྱག་བཏབ་མཁན་དེ་མཁྱེན་སོང་། སེ་ར་གྱི་ཕྱག་བཏབ་མཁན་ཁོང་རྗེ་རིན་པོ་ཆེ་ལ་ཡ་ད་སློབ་མ་མང་པོ་ཡོད་རེད་བ། སློབ་མ་མང་པོ་ཡོད་པའི་ནང་ནས་འཕྲིན་ལས་ནམ་མཁའ་དང་མཉམ་པའི་སློབ་མ་གཉིས་ཟེར་བ། འཕྲིན་ལས་ནམ་མཁའ་དང་མཉམ་པའི་སློབ་མ་གཉིས་ཟེར་ནས་གསུངས་ནས་བྱང་ཆུབ་པ་ཆོས་དབང་གྲགས་པ་དང་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་བ་གཉིས་རེད། རྗེ་རིན་པོ་ཆེ་གི་ད་ལྟ་བུ་སློབ་ཀྱི་ནང་ལོགས་ནས་རྣམ་དཔྱོད་འགྲན་ཟླ་དང་བྲལ་བ་འདི་འདྲས་ཀྱི་སློབ་མ་འདི་ཆགས་ཀྱི་ཡོད་རེད། མཁྱེན་སོང་། ད་ཁོང་དང་པོ་སློབ་གཉེར་བསྐྱོན་ནས་བཞུགས་ས་འདི་ཕ་གི་འབྲས་སྤུངས་ལ་བཞུགས་གནང་ཡིན་པ་རེད། འབྲས་སྤུངས་ལ་སློབ་གཉེར་བསྐྱོན་ནས་བཞུགས་གནང་། ད་འབྲས་སྤུངས་ལ་ད་བླ་མ་མང་པོ་ཡོད་རེད་བ། མཁས་པའི་དབང་པོ་མང་པོ་ཡོད་པ་ཡིན་དུས་མཁས་པ་ནང་ལོགས་ལ་ཕར་ཚུར་ཏོག་ཙམ་ཅིག་གི་ལབ་རེས་སྐད་ཆ་དེ་བ་དཔེ་ཆ་མ་སོང་ན་ཏོག་ཙམ་ཏོག་ཙམ་ལབ་རེས་བྱུང་ཡིན་པ་རེད། དེ་འདྲའི་ལབ་དུས་ནི་ཁོ་རང་ཕ་གི་བཞུགས་ཡ་ལ་ཐུགས་མ་བདེ་བ་བྱུང་བྱས་ཁོང་གི་དགེ་ཕྲུག་རྣམ་པ་གང་ཡོད་པ་འདི་ག་ག་ཁྲིད་ནས་ཨ་ནི་ཚུར་སེ་ར་ལ་ཡར་བྲོས་བྱོལ་དུ་ཕེབས་གནང་ཡིན་པ་རེད། སེ་ར་ལ་ཚུར་བྲོས་བྱོལ་དུ་ཕེབས་གནང་། སེ་ར་ལ་ཡར་ཕེབས་ཡོང་དུས་ཙམ་པ་ནས་སེ་ར་ལ་དེ་དུས་གྲྭ་ཚང་ད་ལྟ་ནང་བཞིན་ང་ཚོ་སེ་ར་བྱེས་སྨད་ཟེར་ཡ་དེ་འདྲའི་སྐད་ཆ་མ་རེད། དེའི་སྐབས་དེ་ཡིན་ན་སེ་ར་ལ་ད་ཅིག་ག་ཚོད་དགོས་རེད། རྒྱ་གྲྭ་ཚང་ཟེར་ཡ་འདྲ་པོ་དང་སེ་ར་སྨད་ཟེར་གྱི་ཡོད་ཡིན་པ་རེད། སེ་ར་སྟོད་སེ་ར་སྨད་རྒྱ་གྲྭ་ཚང་ཟེར་ཡ་འདྲ་པོ་དེ་འདྲའི་གྲྭ་ཚང་གཞན་པ་མང་པོ་ཡོད་ཡིན་པ་རེད། མཁྱེན་སོང་། གྲྭ་ཚང་གཞན་པ་ཁ་ཤས་ཅིག་ཡོད་ཡིན་པ་རེད། ཨ་ནི་དེ་དུས་སེ་ར་ཚོགས་ཆེན་གྱི་འདུ་ཁང་ནང་ལོགས་ལ་ཡར་ཆིབས་བསྒྱུར་གནང་། སེ་ར་ཚོགས་ཆེན་གྱི་འདུ་ཁང་ནང་ལོགས་ལ་ཡར་ཆིབས་བསྒྱུར་གནང་བྱས་དེ་དུས་ད་སེ་ར་ནས་སྣེ་ལེན་ཡག་པོ་ཞེ་པོ་ཅིག་ཞུས། ཨ་ནི་ཁོང་རྣམ་པ་ཚོ་འབྲས་སྤུངས་ནས་ཚུར་ཕེབས་མཁན་རྣམ་པ་ཚོ་ཡོངས་སུ་རྫོགས་པ་དེ་གཡས་ཀྱི་གྲལ་གཡས་ཀྱི་ངོས་ཕྱོགས་དེ་ནས་མར་བསྒྲིགས་བྱས་ནས་བཞག་གནང་ཡིན་པ་རེད། ད་གྲལ་གཡས་ངོས་ཕྱོགས་ནས་བཞག་ཡོང་དུས་སེ་ར་ཚོགས་ཆེན་གྱི་སྦུག་དེ་ལ་ཡང་གནས་ཆུང་ལྷ་ཁང་ཞུ་ཡ་ཅིག་ཡོད་ཡིན་པ་རེད། མཁྱེན་སོང་། གནས་ཆུང་ལྷ་ཁང་ཟེར་ཡ་ཅིག་གནས་ཆུང་ལྷ་ཁང་དེ་ནས་ཡ་གི་གནས་ཆུང་ཟེར་དུས་ཙམ་པ་ད་ང་ཚོ་ནམ་རྒྱུན་འཕགས་པ་གནས་བརྟན་16་རེད་བ། འཕགས་པ་གནས་བརྟན་16་གི་དང་པོ་དེ་ལ་འཕགས་པ་ཡན་ལག་འབྱུང་ཞུ་ཡ་ཅིག་ཡོད་རེད་བ། འཕགས་པ་ཡན་ལག་འབྱུང་། འཕགས་པ་ཡན་ལག་འབྱུང་གནས་ཆུང་ལྷ་ཁང་གི་ཕ་གི་བཞུགས་སྒྲོམ་མཆོད་བཤམས་ཀྱི་ནང་ལོགས་ནས་ད་ལྟ་ཞེ་ས་མ་ཞུས་ན་མར་མགོ་མར་སྒུར་སྒུར་བྱས་བྱས་ནས་མར་སྒེའུ་ཁུང་ནས་མར་བལྟས་པ་ནང་བཞིན་བྱས་ནས་མར་གཟིགས་བྱས་རེད་བ། འོ་དེ་ནས་ཀུན་མཁྱེན་པ་ལ་ད་རྦད་དེ་ག་ཚོད་རེད། ཀུན་མཁྱེན་ཆེན་པོ་བྱོན་པ་ལེགས། བྱེད་པ་བྱས་ནས་བྱོན་པ་ལེགས། བསྟན་པའི་རྒྱལ་མཚན་འཛུགས་པ་ལེགས་ཞེས་བྱས་ནས་འོ་དེ་འདྲའི་གི་གསུང་དངོས་སུ་མར་བྱོན་གནང་བ་རེད་གསུངས་པ་མཁྱེན་སོང་། ད་ནམ་ཞག་རྒྱུན་ལྡན་ཁྱེད་རང་རྣམ་པ་ཚོ་སེ་ར་བྱེས་སེ་ར་བྱེས་ཟེར་ཡ་ཅིག་ཡོད་རེད་བ། འདི་བྱེས་འདི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བོད་གཞིས་བྱེས་གཉིས་རེད་བ། སྐད་ཆ་འདི་ཚིག་འདི་ད་ཚང་མས་མཁྱེན་གྱི་རེད་བ། བོད་གཞིས་བྱེས་གཉིས། གཞིས་ཟེར་དུས་ད་གཞིས་ལུས་ཀྱི་བོད་ནང་ལོགས་ལ་བཞུགས་མཁན་གྱི་བོད་པ་རྣམ་པ་ཚོ་ལ་བོད་གཞིས་ལུས། རྒྱ་གར་ནང་ལ་ཚུར་སླེབས་མཁན་དེ་ལ་བྱེས་འབྱོར། བྱེས་ཟེར་དུས་ཙམ་པ་ནི་བྲོས་ནས་སླེབས་པ། ས་ཆ་གཞན་པ་ཅིག་ནས་ཚུར་སྤོས་ནས་སླེབས་པ་ཡིན་ཙང་བྱེས་ཟེར་ནས་གསུང་གི་ཡོད་རེད་བ། འོ་བྱེས་པ་བྱས་ནས་བྱོན་པ་ལེགས། ཁྱེད་རང་ཕ་ནས་ཚུར་གནས་གྲོང་ཚོ་ནས་སྤོས་བྱས་ནས་ནི་བྱོན་པ་འདི་ཡག་པོ་བྱུང་སོང་ཟེར། ས་ཆ་དེ་ལ་བཞུགས་བྱས་ནས་བསྟན་པའི་རྒྱལ་མཚན་བཙུགས་རོགས་གནང་ཟེར་བྱས་ནས་འོ་དེ་འདྲས་ཀྱི་འོ་ཞལ་ག་ཚོད་རེད། ཞལ་གསུང་དབུ་གི་གནང་བ་ཡོད་འོ་དེ་འདྲས་གནང་བ་ཡིན་པ་རེད་སོང་། དེ་འདྲས་ཡིན་དུས་ཨ་ནི་མཚན་དེ་ཡང་གྲྭ་ཚང་གསར་པ་བཙུགས་ཡོང་དུས་མཚན་དེ་ཡང་ཨ་ནི་སེ་ར་ལ་ཡ་སེ་ར་བྱེས་ཟེར་ནས་འོ་མཚན་དེ་བཙུགས་དེ་འདྲས་གནང་ཡིན། ད་ཀུན་མཁྱེན་པ་སེ་ར་ལ་བཞུགས་བྱས་ཆོས་འཆད་ཉན་གནང་དེ་འདྲས་བྱས་ཡོང་དུས་ཙམ་པ་ནས་ནམ་གཅིག་ལ་ཡ་ད་ནམ་ཞིག་ལ་ད་སྐོར་ལམ་ལ་འདྲས་བྱས་ནས་སྐོར་ར་ཕེབས། སྐོར་ར་ཕེབས་ཡོང་དུས་ཙམ་པ་ནས་ཀུན་མཁྱེན་པའི་གི་གཟན་ཤམ་ཅིག་ཡོད་པ། གཟན་ཤམ་དེ་ཕ་གིའི་གི་ཤིང་སེར་བ་ཟེར་ཡ་གི་ཤིང་སེར་བའི་གི་ཚེར་མ་ལ་ཡ་ཐོགས་བྱས་འོ་དེ་འདྲས་གནང་ཡོད། ཤིང་སེར་བའི་གི་ཚེར་མ་ལ་ཐོགས་ནས་བཞུགས་བསྡད་པའི་སྐབས་དེ་མར་མཇལ་དུས་དེ་རྦད་དེ་སེར་བའི་གི་ཤིང་ད་ག་ཚོད་རེད། ཕ་གིའི་ཤིང་ཚུར་བསྡུས་བཞག་པའི་ཚེར་མའི་གི་ཚེར་མ་ཚུར་སྤུངས་བསྡད་ཆོག་ཆོག་རེད་བ། འདིའི་ནང་ལོགས་དེ་ལ་ནམ་མཁའ་ནས་རྦད་དེ་བྱིའུ་དམར་པོ་ཞིག་རྦད་དེ་མདའ་རྒྱབ་པ་ནང་བཞིན་འདི་ནང་ལ་འཕུར་འགྲོ་བ་ཞིག་འདིའི་ནང་ལོགས་ལ་ཤིང་སེར་བའི་ནང་ལོགས་ལ་འཛུལ་ཕྱིན་པ་འོ་དེ་འདྲའི་ཞལ་གཟིགས་བྱུང་བ་རེད་གསུངས་གོ། འདི་བྱུང་དུས་ལམ་སང་འདི་ནང་ག་རེ་ཡིན་ན་ཟེར་མར་མཇལ་ནས་ཡག་པོ་བྱས་ནས་གཟིགས་ཡོང་དུས་ཙམ་པ་ནས་ཤིང་སེར་བའི་གི་འདི་ཚང་འདི་དཀྱིལ་དེ་ལ་ཡ་ཨ་ནི་རྦད་རྟ་མགྲིན་ཞལ་གསུམ་ཕྱག་དྲུག་རེད་བ། སྐུ་ནས་རྦད་མེ་འབར་བསྡད་པ་འོ་དེ་འདྲའི་དངོས་སུ་ཤིང་སེར་བ་འདིའི་ནང་ལོགས་ལ་ཡ་ཀུན་མཁྱེན་དེ་གིས་མཇལ་བ་རེད་གསུངས་གོ། མཁྱེན་སོང་། འདི་མཇལ་བ་དང་ལམ་སང་ཁོ་རང་ཆོས་གོས་དེ་མར་ཕུད་བྱས་ནས་ཤིང་གི་སེར་བའི་གི་སྡོང་པོ་དེ་ལ་ཡ་ཆོས་གོས་དེ་གི་ཕར་དཀྲིས། ཆོས་གོས་དེ་དཀྲིས། འདི་ཤིང་དེ་ཡར་བསྣམས་ཕེབས་བྱས་ནས་ཁོ་སྲོག་ཤིང་ལ་བྱས་བྱས་རེད་བ། དེ་འདྲའི་གི་ཤིང་སེར་བ་རྟ་མགྲིན་འདི་ནང་ལ་ཡར་ཐིམ་ཕེབས་པའི་ཤིང་འདི་སྲོག་ཤིང་ལ་བྱས་བྱས་ཨ་ནི་སེ་རའི་ད་ལྟ་ང་རང་ཚོ་རྟ་མགྲིན་ཡང་གསང་ཟེར་སྐུ་རྩ་ཆེན་པོ་ཞིག་བོད་ལ་མཇལ་ཡ་ཡོད་བ། འོ་འདི་སྲོག་ཤིང་ལ་བྱས་བྱས་ཨ་ནི་རྟ་མགྲིན་གྱི་སྐུ་དེ་བཞེངས་གནང་བ་རེད། དེ་འདྲ་ཡིན་དུས་བོད་ལ་ཡོད་མཁན་ང་རང་ཚོ་ད་སེ་ར་བྱེས་ཀྱི་མགོན་ཁང་ནང་ལ་ཡོད་བསྡད་མཁན་གྱི་རྟ་མགྲིན་འདི་ལ་ཡ་གསོལ་བ་སྨོན་ལམ་བཏབ་ན་འོ་ད་འདི་རྟ་མགྲིན་དངོས་ཡིན་ཟེར་ནས་ད་ནམ་རྒྱུན་དེ་འདྲའི་གསུང་སྲོལ་ཡོད་རེད་བ། ཡི་དམ་རྟ་མགྲིན་དངོས་དེ་ནང་ལ་བཞུགས་བསྡད་ཡོད་ཟེར་ནས་གསུང་ཡག་གི་རྒྱུ་མཚན་འདྲ་བོ་དེ་དེ་འདྲ་ཡིན་པ་རེད། ནམ་རྒྱུན་ང་བོད་ལ་ཡིན་པ་ཡིན་ན་ལྷ་ས་ལ་ག་རེ་དེ་ནང་ལ་ས་ཆ་གཅིག་གི་དེ་ཡོད། གྲྭ་བཞི་གི་ལྷ་མོ་དེ་དང་སེ་རའི་གི་རྟ་མགྲིན་གཉིས། ད་མཆོད་མཇལ་འགྲོ་མཁན་མང་ཤོས་སྔ་མ་ནས་དེ་འདྲ་རེད་ཟེར་གསུང་གི་འདུག་དེང་སང་ཡིན་ནའི་བོད་ལ་ཡང་མཆོད་མཇལ་ཕེབས་མཁན་ཚོ་གིས་སེ་རའི་རྟ་མགྲིན་མཆོད་མཇལ་འགྲོ་དུས་ན་ཆུ་ཚོད་ཁ་ཤས་བང་སྒྲིག་དགོས་ཀྱི་འདུག་ཟེར་གསུང་གི་འདུག་འོ་དེ་འདྲ་ཡིན་པ། ད་ད་ལྟ་ཞུ་དགོས་ཡ་འདྲ་པོ་འདི། ད་སེ་རའི་རྟ་མགྲིན་ཟེར་ཡ་དེ་རྩ་ཆེན་པོ་ཡིན་ཡ་ཆོས་རེད་བ། འོ་འདི་གཟུངས་ལ་ཡ་རྟ་མགྲིན་དངོས་བཞུགས་བྱས་འོ་དེ་འདྲ་ཡོད་གསུང་གི་ཡོད་རེད། དེ་ནས་ད་སེ་ར་གྲྭ་ཚང་ཡིན་པ་ཡིན་ན་དེའི་སྐབས་ནས་བྱས་བྱས་ནས་ད་ཡི་དམ་རྟ་མགྲིན་གཙོ་བོ་བྱས་བྱས་ཉམས་བཞེས་གནང་། དེ་གི་ག་ཟེར་དགོས་རེད། ལས་བྱང་བསྐང་གསོ་ཟེར་དགོས་རེད། ད་ལས་བྱང་སྒྲུབ་ཐབས་དེ་ཚོ་ཡང་ཀུན་མཁྱེན་པ་རང་ཉིད་ཀྱིས་མཛད། ཨ་ནི་འོ་སེ་ར་ལ་ཡང་འདི་ཚོགས་རྒྱུ་ཡོད་པ་འདྲས་བྱས། འོ་དེ་འདྲས་བྱས་བྱས་ནས་ད་སེ་ར་བྱེས་གྲྭ་ཚང་འདི་ཡི་དམ་རྟ་མགྲིན་གྱི་ད་ག་ཟེར་དགོས་རེད། ཡི་དམ་རྟ་མགྲིན་རང་ཉིད་ཀྱི་ད་འཕྲིན་ལས་ཀྱི་རྒྱུན་ང་ཚོ་ནས་སྐྱོང་བྱས་ནས་དུས་རྟག་ཏུ་དེ་འདྲས་བྱས་བྱས་ནས་རྟ་མགྲིན་བསྟེན་བྱས་ནས་འོ་དེ་འདྲས་གནང་མཁན་གྱི་གྲྭ་ཚང་འོ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་སེ་ར་རང་ཉིད་ཀྱི་ཚོགས་འདུ་ཆེན་པོའི་གི་གཞུང་གི་ཁོ་རང་ནང་ལོགས་ལ། གྲྭ་ཚང་འདི་ལ་ཡ་ཨ་ནི་ཡ་རབས་གྲྭ་ཚང་། སྙིང་རྗེ་གྲྭ་ཚང་། སྙིང་རྗེ་རབ་ཏུ་ཕྱེ་བའི་གྲྭ་ཚང་། འོ་དེ་འདྲས་གསུང་གི་ཡོད་རེད། དེ་གི་བྱས་རྗེས་སེ་ར་བྱེས་ཀྱི་ཚོགས་གཏམ་ཆེན་པོ་ལ་ཡང་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཡོད་རེད། སེ་ར་བྱེས་ཀྱི་ཚོགས་གཏམ་ནང་ལོགས་ལ་མི་གཅིག་ལ་ཡང་ཚོགས་གཏམ་བཏང་བའི་སྐབས་ལ་ཨ་ནི་རབ་དང་རིམ་པ་བྱས་བྱས་ནས་རེད་བ། དང་པོ་རང་ནས་ཕར་ཚོགས་གཏམ་བཏང་བའི་སྐབས་ལ་ཨ་རུ་ར་བདེ་དོན་ཟེར་བྱས་ནས་ཁྱོད་རང་ཡག་པོ་བྱས་མ་སོང་། ཁྱོད་རང་འགྲིག་མ་སོང་ཟེར་བྱས་ནས་དེ་འདྲས་རྩ་ནས་ལབ་རྒྱུ་ཡོད་མ་རེད། དེ་འདྲས་ལབ་པ་ཡིན་ན་མི་ཟེར་ཡ་དེ་གང་ཟག་གང་ཟག་ཚོད་བཟུང་ཐུབ་ཀྱི་མ་རེད། མི་དེ་མ་འོངས་པར་ཡང་མཛད་པ་འཕྲིན་ལས་རྒྱས་ཡ་དེ་འདྲ་ཡིན་པ་ཡིན་ན་ཨ་ནི་གྲྭ་ཚང་ཆེན་པོ་ཅིག་གི་ཚོགས་གཏམ་ཕོག་པ་ཡིན་པ་ཡིན་ན་དེ་གི་མཛད་པ་ལ་གནོད་ཀྱི་ཡོད་པ་ཡིན་དུས་ཙམ་པ་ནས་ཤར་ལ་ཡོད་ན་ལྷོ་ལ་ཡོད་འདྲ་བོ་རེད་བ། སྒོ་ལ་ཡོད་ན་གཞུག་ལ་ཡོད་འདྲ་བོ། འོ་འདི་འདྲས་བྱས་ནས་གོ་རྒྱུ་བཏང་ཞིང་མི་དེ་ལ་ཡང་གོ་ཙམ་ཅིག་ཤ་ཚང་ཕན་ཚུན་ལ་གོ་ཙམ་ཅིག་ཨ་ནི་ཐ་མ་དེ་ལ་དྲིན་ཆེན་ཕན་ཚུན་ལ་གོ་ཙམ་དེ་འདྲས་བྱས་ཏེ་ཨ་ནི་ཚོགས་གཏམ་གསུང་པའི་སྐབས་ལ་ཨོ་ད་ཁྱེད་རང་འགྲིག་མ་སོང་ཟེར་ནས་གསུང་བ་མ་གཏོགས་དང་པོ་ནས་མི་དེ་ལ་ཡང་ཚོགས་གཏམ་བཏང་བའི་སྐབས་ལ་ནན་པོ་བྱས་བྱས་ནས་རེད་བ། མི་དེ་ལ་མི་འདི་ལ་འདི་བྱས་སྒྲིག་འཛུགས་འགལ་སོང་ཟེར་བྱས་བྱས་ནས་ཨོ་ག་ཚོད་དགོས་རེད། ཁ་ཐུག་ལབ་ན་ཨོ་འགྲིག་གི་མ་རེད། དེ་ཡོངས་སུ་དེ་ག་རེ་མཚོན་གྱི་ཡོད་ཟེར་ན་གང་ལྟར་གྲྭ་ཚང་འདི་གི་ལས་ཀྱི་སྣེ་མོ་གཏོགས་པ་དང་ད་གྲྭ་ཚང་འདིའི་ནང་ལ་སློབ་པ་སློབ་གཉེར་བྱེད་མཁན་དང་འདི་ཡོངས་སུ་རྫོགས་པ་དེ་ལ་ད་ཡི་དམ་རྟ་མགྲིན་གྱིས་བྱིན་གྱིས་བརླབས་བྱས་རེད་བ། ཨ་ནི། མི་ཚོ་ཡིན་པ་ཡིན་ན་ཡང་རང་ཤུགས་ཀྱིས་ཏོག་ཙམ་ཅིག་གིས་ད་ཅིག་སྙིང་རྗེ་གྲྭ་ཚང་ཡ་རབས་གྲྭ་ཚང་ཟེར་བྱས་ནས་རོ་དེ་ཚོ་ཡ་རྩ་བའི་ཆ་ནས་དགོན་པ་གཅིག་གི་ནང་ལོགས་ལ་འདི་དེ་གཅིག་ཡ་རབས་མ་རེད་གཅིག་འདི་འདི་རེད་ཟེར་བྱས་དབྱེ་བ་ཕྱེ་ཡ་ད་ཡོད་མ་རེད། དེ་ཡིན་ན་ཡང་ད་ང་རང་ཚོ་ལྷག་པའི་ལྷ་མཆོག་ཡི་དམ་ཐུགས་རྗེ་ཅན་འདི་རྒྱལ་ཀུན་སྙིང་རྗེ་རང་ཚོ་འཕགས་པ་སྤྱན་རས་གཟིགས། ཨ་ནི་ག་ཚོད་འོ་རེད། ཞིང་ལྷ་གི་རྣམ་པ་ལ་ཡང་ཡོད་བསྡད་པ། དམ་པའི་སྒྲུབ་པ་པོ་ལ་མཆོག་དང་ཐུན་མོང་དངོས་གྲུབ་བདེ་བླག་ཏུ་སྩོལ་བར་མཛད་ཀྱི་ཡི་དམ་རྟ་མཆོག་རོལ་པའི་གི་དུས་དང་རྟག་ཏུ་ཨ་ནི་ཐུགས་རྗེ་གི་གཟིགས་རས་ཨ་ནི་འོག་ལ་ང་རང་ཚོ་ཡང་བསྐྱངས་བྱས་ནས་བསྡད་བསྡད་ཀྱི་ཡོད་ཡིན་དུས་ཨ་ནི་གྲྭ་ཚང་བྱེས་ཀྱི་གྲྭ་པ་དེ་མི་ཚེ་གི་ཨ་ནི་ཏོག་ཙམ་གྱི་སྤྱོད་པ་ཡག་ག་དང་ཡ་རབས་པ་དང་ད་དེ་འདྲ་ཡོང་གི་རེད་ཟེར་བྱས་གང་ལྟར་ཚོགས་པ་ཆེན་པོའི་གཞུང་ལ་དེ་འདྲ་ཡོད་རེད། དེ་ཡོང་དགོས་ཡ་འདྲ་པོ་ད་རྒྱུ་རྐྱེན་དེ་ག་རེ་རེད་ཟེར་ན་ཨ་ནི་ད་ལྟ་ང་རང་ཚོ་ཡི་དམ་འདི་ད་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དང་འོ་དེ་འདྲ་ཡིན་པའི་ད་རྒྱུ་མཚན་འོ་དེ་འདྲ་རེད་ཟེར་ནས། ད་གསུང་སྲོལ་འདི་འདི་འདྲ་ཡོད་རེད། ད་དེ་ནས་ད་བོད་བསྟན་པ་ཆབ་སྲིད་བོད་བསྟན་པ་ཆབ་སྲིད་ལ་བྱས་པ་ཡིན་པ་ཡིན་ནའི་ད་གིན་ངས་སྔོན་ལ་ཞུ་ཞུས་ནང་བཞིན་རེད། གང་ལྟར་བོད་ཀྱི་ཆོས་རྒྱལ་ལོ་པཎ་རྣམས་ཀྱིས་བོད་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་བསྡད་པ་དང་བོད་འདི་ལ་ནི་གཅིག་གི་ཕྱི་གི་ནག་ཕྱོགས་མུན་པའི་ནི་གཅིག་གི་དགྲ་སླེབས་ཡ་ལ་སོགས་པ་དེ་འདྲས་དང་ཡང་གཅིག་གི་ནང་ལ་ཡིན་པ་ཡིན་ན་ཡང་མི་དང་མི་མ་ཡིན་གྱི་ཆོ་འཕྲུལ་གྱི་གཅིག་ག་ཚོད་དགོས་རེད། གནོད་པ་འདྲ་པོ་དེ་འདྲས་ཡོང་ཡ་དང་ད་དེ་འདྲས་ཟློག་ཡ་གི་ཐབས་ལ་ཨ་ནི་བོད་ཀྱི་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་དེ་ཚོ་བཞེངས་བྱས་དེ་ཚོ་ནང་ལོགས་ལ་སྤྱན་རས་གཟིགས་ཞི་བ་དང་ཁྲོ་བོ་གི་སྐུ་ཡོངས་སུ་རྫོགས་པ་ལ་བཞེངས་དགོས་པ་ཆོས་རྒྱལ་རྣམ་པ་ཚོ་གི་བཀའ་བཅད་མཛད་དེ་ལས་བྱས་བྱས་ནས་ད་ལྟ་ད་བོད་ཀྱི་ལྷག་པའི་ལྷ་སྐལ་བོད་ཀྱི་ལྷག་པའི་ལྷ་སྐལ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་རིན་པོ་ཆེ་རྟག་པར་རེ་ཅིག་ད་གང་ལྟར་སེ་ར་བྱེས་ལ་ཡ་གྲྭ་པ་ཚོ་ལ་རྟ་མགྲིན་གྱི་ལོ་རེ་རེ་ལ་བསྙེན་པ་བཏང་ཅིག་བསྙེན་པ་བསྡད་དགོས་ཡ་དང་རེད་བ། དེ་འདྲའི་གི་བཀའ་བཤད་བཀའ་སློབ་བཟང་པོ་གནང་། ད་ད་ལྟ་བར་དུ་སེ་ར་འདྲ་པོ་ཅིག་ཡིན་པ་ཡིན་ན་གྲྭ་ཚང་བྱེས་འདྲ་པོ་ཅིག་ཡིན་པ་ཡིན་ན་ད་ཕལ་ཆེར་ད་ལོ་སྟོང་ཕྲག་འདི་རེད་པ་རེད། ད་ལྟ་ལོ་རྟག་པར་རེ་ཅིག་མ་ཆད་པ་བྱས་བྱས་ནས་ཡི་དམ་གྱི་བསྙེན་པ་བསྡད་བྱས་ནས་ད་ལྟ་གྲྭ་པ་ཚོ་ཕལ་ཆེར་ཉི་མ་12་13ཅིག་ལོ་གཅིག་རེད་བ། ཉི་མ་12་13ཅིག་འོ་དེ་འདྲས་ཅིག་བསྙེན་པ་བཞུགས། དེའི་རིང་ལ་ཡ་ཨ་ནི་བསྙེན་པ་བསགས་པ་མ་ཟད་ཁ་སྐོང་གི་སྦྱིན་སྲེག་དང་བཅས་པ་དེ་འདྲས་རེད། ཕུལ་བྱས་རེད་བ། འོ་དེ་འདྲས་ཟེར་ན་དེ་ཡོངས་རྫོགས་པ་དེ་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཚེ་སྒྲུབ་དང་བོད་བསྟན་པ་ཆབ་སྲིད་ཀྱི་ཕན་ཡག་གི་ཆེད་དུ་ལ་ཡ་དགེ་རྩ་དང་མ་གཏོགས་ན་དེ་ལ་བསྔོ་བྱས་འོ་དེ་འདྲས་ཀྱི་རྒྱུན་བཟང་པོ་ཅིག་ཡོད་བསྡད་པ་དེ་འདྲས་རེད། ད་དེ་གི་ སྒྲུབ་པ་དེ་ལ་ཡང་ནི་ད་ང་རང་ཚོ་རྟ་མགྲིན་གྱི་ཚོགས་ཁང་ཟེར་ནས་ཟ་ཡ་ཚོགས་ཁང་ཟེར་ནས་བྱེད་ཡ་ཡོད་རེད། རོ། ཡང་རྟ་མགྲིན་གྱི་ཚོགས་བརྒྱ་ཟེར་ནས་བྱེད་ཡ་དང་རྟ་མགྲིན་གྱི་འབུམ་ཚོགས་ཟེར་ཡ་དང་ད་དེ་འདྲའི་མང་པོ་བྱེད་ཡ་ཡོད་རེད། ད་དེ་ན་ང་རང་ཚོ་བྱེད་བསྡད་དེ་འདྲ་འདོན་བསྡད་དེ་རྟ་མགྲིན་གྱི་འབུམ་ཚོགས་འདི་གནང་གི་ཡོད་རེད། དེང་སང་རྟ་མགྲིན་གྱི་འབུམ་ཚོགས་འདི་གནང་གི་ཡོད་རེད། ད་གིན་ཞུས་པ་ནང་བཞིན་རེད། ཆོ་ག་འདི་ལ་ཆོ་ག་རྒྱས་བསྡུས་སྣ་ཚོགས་བྱེད་ཀྱི་ཡོད་ཡིན་པ་རེད། དུས་ཚོད་བསྲི་ཚགས་བྱས་པ་ཡིན་པ་ཡིན་ན་ནི་ལས་བྱང་བསྡུས་པ་དེ་འདོན་བྱས་ནས་བྱེད་ཡ་དང་ད་དེ་འདྲ་དེ་ང་རང་ཚོ་ལས་བྱང་རྒྱས་པ་འོ་དེ་སྒོ་ནས་དེ་འདྲས་བྱེད་གནང་གི་ཡོད་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ད་གིན་ཞུས་པ་ནང་བཞིན་གང་གསུངས་པའི་སྐབས་དེ་ལ་ཨ་ནི་བོད་བསྟན་པ་ཆབ་སྲིད་རེད། རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཚེ་ཚེ་སྒྲུབ་རེད། དེ་ག་ནང་བཞིན་རང་གི་དྲིན་ཅན་རྩ་བའི་བླ་མ་ག་འདྲས་བྱས་པ་ཡིན་ན་དེ་དག་ནང་གི་ཨ་ནི་སྐུ་ཚེ་གི་ཚེ་སྒྲུབ་དེ་འདྲས་ལ་དམིགས་བྱས་ནས་ང་རང་ཚོ་ག་ཚོད་འོ་ཆོ་ག་འདི་ཧུར་ཐག་པ་ཐག་བྱས་ནས་དེ་འདྲས་གསུངས་ན་རེད་བ། དེ་ལ་ད་ཚོགས་བསགས་ཡག་གི་དཔེ་ཆ་ད་གིན་ཤོག་གུ་གཅིག་ཅིག་མར་བཀྲམ་ཡོད་རེད། ཤོག་གུ་གཅིག་ཡོད་པ་ཞིག་འདི་དེ་འདྲ་མར་འདོན་གནང་གི་རེད། ཚོགས་ཐེངས་གཉིས་པ་ལ་ནི་འདི་མར་འདོན་གནང་གི་རེད། དེ་འདྲ་འདོན་དུས་ཙམ་པ་ལ་ནི་སོ་སོས་ད་ཚར་ག་ཚོད་རེ་བསགས་ཐུབ་ཀྱི་ཡོད་མེད་ནི་མི་ཤེས། གང་ལྟར་སོ་སོའི་སྨོན་ལམ་དེ་ད་གལ་ཆེ་ཤོས་རེད། རེད་བ། གང་ཐུབ་ཐུབ་ང་རང་ཚོ་སྨོན་ལམ་རྒྱབ་བོད་བསྟན་པ་ཆབ་སྲིད་ལ་ཕན་ཡག་གི་ཆེད་དུ་ཡང་རྣམ་པ་ཚོ་ལ་ཐུགས་སྨོན་གང་རྒྱ་ཆེ་ཆེ་དེ་འདྲ་ཞིག་གནང་རོགས་གནང་། འོ་ད་འདི་ཞུ་ཡ་ཞིག་གྲུབ་ཚོད་ཡིན། ད་འདི་ན་དོགས་འདྲི་འདི་འདྲ་ཡོད་ན་ང་གཅིག་གཉིས་ཀྱི་གསུང་ནས་འགྲིག་འདུག་དོགས་འདྲི་མེད་ན་ནི་ང་ཚོ་ནི་རྩོད་པ་དེ་ཡང་མཚམས་ལ་སླེབས་ཤག་ཨོ། ད་ནི་མ་དོགས་འདྲི་མེད་ན་འདི་ནི་མ་ཆབ་གསང་ཐད་དགོས་ངེས་ཡིན་ན་ཁྱེད་རྣམ་པ་ཆབ་གསང་ཐུགས་སུ་ཕེབས། ཨ་ནི་ང་ཚོ་ལ་ལམ་སང་ཡར་ཚོགས་ཡ་བྱས། ཨོ་དེ་འདྲ་ཟིན། ཐུགས་རྗེ་ཆེ།